ཝཱ་ཎ་མཐོ་སློབ་ཀྱི་དགེ་རྒན་ཆེན་པོ་མཁས་དབང་རྒན་ར་རྡོ་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་དང་། དགེ་རྒན་རྣམ་པ། ལས་བྱེད་རྣམ་པ། སློབ་མ་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་ངེད་ཀྱི་དེ་གཏམ་བཤད་འདི་ཡ་དོན་གྱི་ཡ་སྐོར་ལ་བཤད་ཡིན། རྒན་ར་རྡོ་རིན་པོ་ཆེ་གིས་ཡ་སྨན་གྱི་སློབ་མ་རྣམས་ལ་ཡ་གཞུང་ནང་གི་ཡ་ད་དོན་གསུང་ཡ་ཚིག་ལ་ཚིག་འགྲེལ་ཚིག་ཁོ་རང་ལ་ཡ་འགྲེལ་བ་བརྒྱབ་ནས་དེ་འདྲའི་ད་སྨན་པ་བྱས། ང་རང་གི་ཉམས་མྱོང་ཡོད་ར། ད་ག་ཚོད་རེད། ད་ང་རྩིས་པ་བྱེད་འདུག་ག་ལ། སྨན་པ་ཡང་ད་སྨན་པ་ཆ་ཚང་སར་ཊི་ཕི་ཀེ་ཊི་མེད་རྒྱུ་སྨན་པ་ཞིག་རེད། དེ་ནས་རྩིས་པ་དེ་ད་སར་ཊི་ཕི་ཀེ་ཊི་ཡོད་རྒྱུ་རེད། དེ་འདྲ་ཡིན་དུས་བིར་ཅོན་ད་ར་དེ་ཚོ་ཆ་ཚང་ལ་ད་ནམ་རྒྱུན་ང་ཚོ་རྩིས་སྐོར་ག་སླེབས་འོང་དུས་ཁོ་ཚོ་མ་རྩིས་སྐོར་ག་སླེབས་ཚར་བའི་རྗེས་ལ་དཀའ་ངལ་བཤད་ཡ་མ་གཏོགས་ཡག་པོ་བཤད་ཡ་སུ་གཅིག་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་ད་འདི་གི་ཚོགས་པ་ནང་ལ་ང་འཛུལ་ཐེངས་མི་བྱེད་ར། དེ་འདྲ་ཡིན་དུས་ག་ལ་ད་འདྲ་མི་འདྲ་དེ་འདྲ་མཐོང་དུས་ད་ཅིག་དཀའ་ངལ་འཕྲད་འོང་དུས་ངེད་ཀྱིས་ཅིག་བཅོས་མ་ཐུབ་འདུག་ག་ལ། འདི་ག་ལ་ད་བཅོས་ཡ་གི་ཐབས་ཤེས་བཏང་ནི་ཡིན། དེ་དོན་གྱི་ལེའུ་འདྲ་བོ་དེ་འདྲ་ལྟ་ཡ་དང་ཕར་ལྟ་ཚུར་ལྟ་དེ་འདྲ་བྱེད་འོང་དུས་ག་ལ་ད་སྤྱི་བཏང་གི་ང་རང་ཚོ་གི་ད་དོན་ལངས་འདུག་ག་དང་པོ་ག་ཟེར་ན། ཁྱེད་རྣམ་པ་གིས་ད་ལྟ་དཔེ་ཆ་ནང་ལྟ་བཞིན་ཡོད་དུས་གླུད་ལབ་ན་ག་རེ་རེད། དོན་ལབ་ན་ག་རེ་རེད། བཙན་ལབ་ན་ག་རེ་རེད། རྒྱལ་པོ་ལབ་ན་ག་རེ་རེད་ཟེར་ན། དེ་འདྲ་གི་ཚིག་མང་པོ་ཅིག་དེ་ཚོ་ད་ང་ཚོ་ཚིག་ནང་ལྟ་ཆོག་གི་རེད། ཚིག་མཛོད་ནང་ལྟ་ཆོག་གི་རེད། དཔེ་ཆ་ནང་གསུངས་བཞག་ར། དེ་ཚོ་ཙམ་མིན་པ་ཅིག་རྒན་ལགས་ཀྱིས་དེ་རིང་ག་རེ་གསུངས་ཟེར་ན། དངོས་མཐོང་ལག་མཐོང་། ང་རང་གིས་མཐོང་བྱས་ཉམས་མྱོང་བསགས་རྒྱུ་བྱུང་ར། དེ་འདྲའི་སྐབས་ལ་ད་སྒྲུང་འདྲ་བོ་དེ་འདི་འདྲ་ཞིག་ཁྱེད་རྣམ་པ་ལ་བཤད་རོགས་ཟེར་རྒན་ལགས་གསུངས་སོང་། ད་འདིའི་སྐོར་ལ་ཡང་ང་རང་གིས་ད་གང་ཐུབ་ཐུབ་ཅིག་འབད་བརྩོན་བྱེད་ཀྱི་ཡིན། དེ་ཡག་པོ་བྱེད་པའི་རེ་བ་ཡོད། དེ་ནས་སྤྱི་བཏང་གི་དང་པོ། དོན་ལ་ཡིན་ཏེ་ལྷ་ཀླུ་འདྲེ་སྲིན་སོགས་ཀྱི་མི་མ་ཡིན་གྱི་བར་ཆད་དམ་གནོད་པ་བྱེད་མཁན་གྱི་སྤྱི་ཡི་མིང་བཏགས་པ། ཚེ་སྲོག་འཕྲོག་སྐྱོར་བྱེད་པའི་གི་གནོད་པ། ལས་ཀ་བྱེད་མཁན་གྱི་ཆེད་ལ་དོན་གྱི་མིང་ཐ་སྙད་དུ་བཏགས་རེད་ཟེར་བ། ངས་འདི་མདོར་བསྡུས་ཙམ་བྲིས་ཡོད། ད་གལ་ཆེ་ཤོས་དེ་དེ་རིང་ཁྱེད་ཚོ་འདི་ཧ་གོ་བའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ཁྱེད་རྣམ་པ་སྨན་པ་རེད། ཁྱེད་སྨན་པ་རྣམ་པ་སྨན་པ་དེ་ཕྱི་ལུགས་ཀྱི་སྨན་པ་ནང་ཆ་བཞག་པ་ཡིན་ན། ཕྱི་ལུགས་སྨན་པ་ཞིག་ན་ང་ཧར་ཊི་སར་ཇན་ཅིག་ལབ་ཡིན་འདུག་དེ་ང་མགོ་ག་ཅིག་ང་རྐང་པ་ག་ཅིག་ང་སྙིང་ག་ཅིག་ང་མཁལ་མ་ག་ཅིག་ཟེར་ཁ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 ་འདུག་ང་རང་ཚོ་གི་གསོ་བ་རིག་པའི་ནང་ལ་ག་འདྲ་རེད། ཆ་ཚང་སྤྱི་ཡོངས་རུ་ལ་དཔེ་འདྲ་བྱས་ན་ད་ནད་རིགས་404། བགེགས་རིགས་80000། གདོན་རིགས་360ལ་ཡིན་ཏེ། ད་ཆ་ཚང་ང་འདི་མེད་འདི་ངའི་ག་ཅིག་མ་རེད་ལབ་ཡོད་མེད་ཆ་ཚང་ལ། མི་ན་བའི་ན་བ་གསོ་བར་བྱེད་པ་ལ་ང་ཚོ་གིས་འདི་སྒང་ལ་ཆ་ཚང་ང་ཚོ་གིས་འབད་བརྩོན་གནང་དགོས་ར། དམ་བཅའ་བརྟན་པོ་ཡོད་རེད། དེ་འདི་ནང་བཞིན་བྱུང་འདུག་ད་འདི་ཡང་དུས་ཤར་ན། ཡང་དུས་ན་ང་ཚོ་གི་དུས་ན་ག་རེ་ཆགས་ཀྱི་རེད། སྟེང་གདོན་གཟའ་དང་སྐར་མ་ལ་ཡོད་ང་ཚོ་གི། གཟའ་དང་རྒྱུ་སྐར་ཡོད། གཟའ་དང་རྒྱུ་སྐར་གྱི་ཅིག་རླུང་སྒང་ལ་བཞག་དེ་ནས་བར་གདོན་དེ་བཙན་དང་རྒྱལ་པོ་དེ་ཚོ་སྒང་ལ་ག་པར་བཞག་གི་རེད། མཁྲིས་པ་སྒང་ལ་བཞག་འོག་གདོན་ཀླུ་དང་ས་བདག་ལངས་དུས་སྒང་ལ་ག་པར་བཞག་དགོས་རེད། བད་ཀན་སྒང་ལ་ཡར་བཞག་དགོས་ར། རླུང་མཁྲིས་བད་ཀན་སྒང་ལ་ཡར་དེ་འདྲ་བཞག་སྟངས་གཅིག་ཡོད། ད་ཁྱེད་རྣམ་པ་བྱས་ན་ཁོར་ཡུག་གི་སློབ་སྦྱོང་བྱེད་སྟངས་དེ་སློབ་སྦྱོང་རྐྱང་རྐྱང་བྱེད་མཁན་དེ་ཡོད་མ་གཏོགས། ཁྱེད་རྣམ་པ་གི་འདི་ནང་ལ་སློབ་སྦྱོང་གི་སྐོར་ག་ཐུག་བསྡད་ཡོད་ར། གཅིག་གཅིག་ལས་ཁོང་འདི་རེད་ཁོང་འདི་རེད་སློབ་སྦྱོང་འདི་བྱེད་ཀྱི་རེད་ཁོང་འདི་བྱེད་རེད་དེ་འདྲ་མ་ཐུག་ཡོད་ར། ང་ཚོ་ག་བ་སྨན་ཁང་འགྲོ་བྱུང་ན་དེ་རིང་ཁོ་ཤི་སོང་། སང་ཉིན་ཁོ་ཤི་སོང་། གནངས་ཉིན་ཁོ་ཤི་སོང་། དེ་རིང་ནད་པ་འདི་སླེབས་སོང་། དེ་རིང་རྐྱང་རྐྱང་མཐོང་བསྡད་ཀྱི་ར། སྨན་ཁང་འགྲོ་བྱུང་ན། ད་པུ་ལིས་ཀྱི་ཐང་ན་འགྲོ་བྱུང་ན་ག་རེ་མཐོང་གི་རེད། དེ་རིང་རྐུ་མ་འདི་སླེབས་སོང་། དེ་རིང་སང་ཉིན་འདི་སླེབས་སོང་། དེ་རིང་རྐྱང་རྐྱང་ད་ང་ཚོ་ཡིན་ན་དེ་ནི་རྐུ་མ་མེད་པ་འགྲོ་བྱུང་འདུག་ངའི་ས་ཆ་དེ་ག་བ་རེད། ད་འདི་འདྲའི་ཇུས་གཏོགས་བྱེད་ས་འདྲེ་དགའ་བོ་འདུག་གདོན་དགའ་བོ་འདུག་གཅིག་གནོད་པ་ཁར་ཕོག་འདུག་གཅིག་ཕོག་འདུག་ཁོ་འཐོམ་འཐོམ་ཆགས་འདུག་ཁོ་གཅིག་ཆགས་འདུག་ཁོ་ལ་གླུད་ཀྱི་གཅིག་ཕོག་འདུག་དྲག་ཡ་མི་འདུག་ཁོ་གཅིག་མེད། དེ་འདྲའི་རྐྱང་རྐྱང་ག་ལ་ང་བསྡད་བསྡད་ས་ཆ་འདི་འདྲ་རེད། ད་འདི་འདྲ་ཡིན་དུས་ག་ལ་ང་ཚོ་གི་སྤྱི་བཏང་ག་རེ་ལབ་ཀྱི་རེད། ཁྱེད་ཚང་མ་གི་ལབ་ཡོད་རེད། ག་རེ་རྣམ་རྟོག་རེད། རྣམ་རྟོག་དེ་རེད་ད་རེད། དེ་ནི་ཆ་ཚང་ཆ་ན་རྣམ་རྟོག་དེ་ཡང་འགྲིག་གི་ཡོད་མ་རེད། ང་རང་ཚོ་རྣམ་རྟོག་རྩི་ཡ་མང་པོ་རེད། ཡུལ་ཡུལ་ལ་ཁག་ཁག་འགའ་ཤས་ཀྱིས་འདི་འདྲ་རྩི། འགའ་ཤས་ཀྱིས་རྩི་ཟེར། དཔེར་ན་ཆ་གཅིག་བཞག་དགོས་ར། མང་པོ་མ་བྱས་ན་དཔེ་ཆ་ཕ་ཡུལ་འདྲ་བོ་བྱས་ན། སྦྲུལ་ཡོད་ར། སྦྲུལ་དེ་ཤིང་སྡོང་སྒང་འཛེགས་པ་མཐོང་བ་འདྲ་བོ་བྱས་ན། ལམ་སང་ད་འདི་མི་རྣམ་རྟོག་རེད་ཟེར་ན་ཚར། ད་འདི་འདྲ་དཔེ་དཔེ་མང་པོ་འདི་འདྲ་ཡོད་ར། ད་འདི་རྣམ་རྟོག་དེ་རེད་དེ། གཙོ་བོ་དེ་ད་ལྟ་ངས་ང་རང་གི་མཐོང་ཕྱོགས་ཀྱི་སྒྲུང་འགའ་ཤས་བཤད་ར། སྒྲུང་འགའ་ཤས་དེ་བཤད་ཟེར་ན་ད་ངས་འདི་ནང་ལ་སྒྲུང་དྲུག་བདུན་ཞིག་བདམས་ཡོད། འདི་སྒྲུང་དེ་ང་ཁྱེད་རྣམ་པ་ལ་ད་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་ཡོད་ར། ད་སྒྲུང་གཙོ་བོ་དེ་དང་པོ་དེ་ངས་སྒྲུང་དེ་ག་པར་བཤད་ཡོད་ན། ཤེས་རབ་གླིང་ཁོ་རང་ལ་ད་ང་དོན་གྱི་ལེའུ་དེ་སྦྱང་ཡ་དེ་འགོ་བཙུགས་ནས་འགོ་བཙུགས་ཚར་ཟེར་ང་། འགོ་བཙུགས་ཚར་ཟེར་ནས་ད་དོན་གྱི་ད་ལྟ་མི་རིགས་དཔེ་སྐྲུན་ཁང་དེབ་ཅིག་ཡོད། འགྲེལ་བ་རྒྱས་ཅིག་ཡོད། དགོན་ལ་དེ་ག་ཚོད་ང་སྡོམ་འབྲིང་གི་པར་ཡོད་རྒྱུ་རེད་ཅིག་ཡོད། ད་འདི་ནང་ལ་ངས་ལྟ་དེ་འདུག་ག་དེ་ནས་ཆོ་ག་དང་སྔགས་དེ་ཚོ་མང་པོ་ཞིག་འདུག་རླུང་གི་ཅིག་མི་དེ་འདྲས། མཁྲིས་པ་ག་ཅིག་དེ་འདྲས་རེད། བད་ཀན་ག་ཅིག་དེ་འདྲས་ཡོད་ས་ཆ་ཚང་བྲིས་ཞིག་འདུག་ར། ད་བྲིས་ད་ཡོད་རེད། ཡིན་ན་མ་པེ་ཊི་ཀལ་ཡར་འགྲོ་དགོས་ར། པེ་ཊི་ཀལ་སྐུ་ཞབས་ཅིག་ལོ་16 19 17 18ཅིག་ཡིན། སྐུ་ཞབས་ཅིག་བདེ་ཆེན་ལ་ཡིན་ཅིག་ཁུ་ནུ་ཡིན་པ་ཅིག་ལ་ཁོ་ལ་ག་རེ་ད་སྨྱོན་པ་རུ་ཆགས། སྨྱོན་པ་ལ་ཡོད་ད་ང་ཚོ་གི་པ་ག་ལ་ཧོ་རྒྱ་རུ་ལ་ཡོད། ད་ཁོ་དེ་འདྲ་ཆགས། ད་ཁོ་དེ་འདྲ་ཆགས་འོང་འདུག་ཁོ་བྱ་འདི་ག་ལ་ཡ་ཁྲིད་མང་པོ་ཚོ་ད་ཉི་མ་མང་པོ་འདྲ་རུ་ཁོ་ཚུར་དྲག་མི་འདུག་ཡ། དྲག་སླེབས་མི་འདུག་ཡ། དེ་ནས་ངེད་ཀྱི་ཁོང་གི་མཉམ་འགྲོ་མཁན་ཞབས་ཕྱི་ཞིག་འདུག་ཞབས་ཕྱི་ཟེར་ནད་གཡོག་ཞིག་ར། ད་ནད་གཡོག་དེ་ལ་ངས་སྐད་ཆ་དྲིས། སྐད་ཆ་དྲིས་འདུག་ད་ཁོ་ལ་ནི་དྲིས། ད་ང་རང་དང་པོ་ལབ་པ་ངེད་ཀྱིས་དང་པོ་རླུང་གི་སྐོར་དེ་བཤད་པ། ཁོ་ན་ཚ་ཨེ་འདྲ་རླུང་གི་ཨེ་འདྲ་འདུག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 ་བས་ལ་ད། ཁོ་ཅིག་གཉིས་པ་དེ་ལ་ངས་མཁྲིས་པའི་གི་དེ་བཤད་པ། མཁྲིས་པ་ཟེར་ཨེ་འདྲ་འདུག་ཁོ་དེ་འདྲ་འདུག་ཁོ་སྐད་ཅིག་དེ་འདྲ་འདུག་དེ་འདྲ་འདུག་དེ་འདྲ་འདུག་བས་ལབ་པ། གསུམ་ཀར་ངས་རེ་རེ་བཤད་པ། འདི་གསུམ་ནང་ག་འདི་འདུག་ལབ་པ། ཁོ་ལ་རྒན་ལགས་ཁྱོད་རང་ལ་རླུང་ལབ་ཀྱི་འདི་འདྲ་བོ་འདུག་ལབ་སོང་། ན་ཚ་ད་ལྟ་ང་ཚོ་གཞུང་ནང་གསུངས་བཞག་ཡོད་ཞུ་བ། དེ་གཅིག་པ་གཅིག་ཚང་ཁོ་སྐད་རྒྱག་སྟངས་དང་ཁོ་ཁ་ཚུམ་དེ་དང་ས་ཆ་ག་བ་ལ་སྐད་རྒྱག་དགོས། ས་བ་ག་བ་ལ་སྐད་མེད། ཁོ་ཚོས་སྨྱོན་པ་ཆགས་འདུག་མི་སྐམ་ཚར་ཞིག་མ་ཡོང་མ་མི་གསུམ་གྱིས་ཤི་ན་ཁྱོ་ག་ཡང་མེད་རྒྱུ་དེ་འདྲ་ཤུགས་དེ་འདྲ་ཆགས་འདུག་ད་དེ་ཤུགས་དེ་ག་བ་ལ་སླེབས། རྣམ་རྟོག་རེད་གཡུག་ཤ་འགྲིག་གི་རེད་ཁྱེད་རྣམ་པ། རྣམ་རྟོག་གཡུག་ས་འགའ་ཤས་ད་ཡོད་ད་ཡང་ཡིན། ཆ་ཚང་རྣམ་རྟོག་རེད་ལབ་ན་ཡང་ལེན་གི་མི་འདུག་དཔེ་ཅིག་རྣམ་རྟོག་ཁྱེད་རྣམ་པ་ཚང་མ་རྣམ་རྟོག་རེད་ལབ་མཁན་དེ་འདྲ་ཡོད་ན་ངའི་དགོན་པ་ལ་གླུད་ཀྱི་ས་ཆ་བཅོས། དེ་ལ་བཙོག་པ་བཟོས་ཏེ་དེ་རྣམ་རྟོག་ཡིན་པ་སང་ཉིན་རང་ཧ་གོ། ག་བ་ག་ས་བཏང་གི་རེད་དེ་ནི། ཆ་ཚང་ཡང་རྣམ་རྟོག་བྱ་ཡོད་མ་རྣམ་རྟོག་རེད་ད་རེད་དེ་ཡིན་ན་ར། ཆ་ཚང་རྣམ་རྟོག་གི་དེ་བཞག་ན་ཡག་མོ་ཡོང་ར། ད་དེ་འདྲའི་ང་རང་ཚོ་མཐོང་རྒྱུ་འགྲོ་ར། མཐོང་རྒྱུ་ད་ཁོ་དེ་འདྲ་ཆགས་སོང་། དེ་ཉིན་ཁོ་ལ་ལ་ཡི། སྨན་གཞུང་ནང་ལ་དེ་འདྲ་བྲིས་འདུག་སྨན་གཞུང་ནང་ལ་ཁོ་ལ་དེ་འདྲ་དེ་འདྲ་ན་ཚ་དེ་འདྲ་རླུང་གི་ཅིག་ཅིག་རེད་འདུག་དེ་ལ་སྔགས་དེ་འདྲ་དེ་འདྲ་འདོན་ལབ་འདུག་བཅོས་དེ་འདྲ་དེ་འདྲ་བཏང་ལབ་འདུག་ཁྱོད་རང་གིས་ཡ་དགེ་བསྐོས་ལ་ལབ། དགེ་བསྐོས་ལབ་ཚར་ངས་དེ་འདྲ་ལབ་ཀྱི་འདུག་ལབ་ནས་ཕར་བླ་མ་དེ་ཚོ་སྐད་བཏང་བཅོས་འདོན་བཅུག་དེ་འདྲ་བྱེད་བཅུག་ཟེར། བཅོས་འདོན་ཡ་ད་ལྟ་བྱས་དེ་རིམ་གྲོ་ཀློག་ཡ་ག་འདུག་འགའ་ཤས་སྔགས་བགྲང་ཡ་འདུག་འགའ་ཤས་ཆོ་ག་འདོན་ཡ་འདུག་འགའ་ཤས་དེ་འདྲ་བྱས་ད་ག་རེ་བྱས་ཡོད་པ་དེ་སྨན་འདི་ཟ་ལབ་ཞོ། སྨན་ང་ཚོ་དེ་འདྲ་ཟ་ཟེར་དཔེ་ཆ་ནང་གར་སོང་བ་ལ་ཡོད་འདུག་དེ་འདྲ་ཟ་ལབ་ཞོ། དེ་འདྲ་ཟ་ལབ་འདུག་ད་ཆ་ཚང་ཅིག་བཤད་འདུག་དེ་ཁོ་གི་འདི་གཞི་མ་ནང་བཞིན་ནང་བཞིན་དེ་ནང་བཞིན་དེ་བླ་མ་དེ་ཚོ་སྐད་དང་བླ་མ་དེ་ཚོ་དེ་འདྲ་ཞུ་བླ་མ་དེ་ཚོ་བཅོས་འདོན་བཅུག་དེ་འདྲ་བྱུང་འདུག་ཁོ་གང་ལ་གང་ས་ཡག་པོ་ཕན་འདུག་ད་དེའི་སྒང་ལ་ང་ཚོ་གི་ནད་གཡོག་ཡ་ནད་གཡོག་སྨན་གཞུང་ནང་ནས་ནད་གཡོག་བཤད་ཤོག་ཁྱེད་ཚོས་ལྟ་ཡོད་རོགས་དོན་གྱི་དོན་ལ་ནད་གཡོག་ག་འདྲ་བྱེད་དགོས་ནད་གཡོག་ག་འདྲ་བྱེད་དགོས་ཟེར་ནད་གཡོག་ཆ་ཚང་དེ་འདྲ་བཤད་ཤོག་ནད་གཡོག་གཉིས་ཁོ་ལ་ལབ་པ་ཁྱེད་རང་གིས་ཁོ་ཨེ་འདྲ་སྤྲོ་ལངས་འདུག་ཁྱོད་རང་དེ་འདྲ་དེ་འདྲ་བྱེད་ཡོད་མ་རེད། ཁོ་དེ་འདྲའི་སྐབས་སི་ཅུ་ཨེ་ཤན་སྐབས་ལ་ཁྱེད་རང་གིས་དེ་འདྲ་བྱེད་ཡོད་མ་རེད། ད་ནད་གཡོག་དེ་འདྲ་བྱེད་དགོས་ཟེར་བྲིས་བཞག་རེད། དེ་དུས་སྐབས་ལ་ཁྱོད་རང་གིས་དྲག་པོ་བྱེད་ཡོད་མ་རེད། ཞི་བ་བྱེད་དགོས་རེད། དེ་དུས་སྐབས་ཁོ་ཁ་ལག་འདི་ཟ་ཡིན་ལ་དེ་དུས་སྐབས་ཁ་ལག་སྤྲད་ཡོད་མ་རེད། དེ་དུས་སྐབས་གཅིག་སྤྲད་དགོས་རེད། དེ་སྐབས་ཁ་ལག་དེ་འདྲ་སྤྲད་དགོས་རེད། བསིལ་ཆག་རེད་རེད་དྲོད་ཆག་སྤྲད་དགོས་རེད་ལབ་ཞོག་དེའི་གཞུང་ནང་ག་རེ་བྲིས་པ་དེ་ད་ལྟ་ང་བློ་རེ་རེ་ཇི་མ་ཇི་བཞིན་ཉན་གྱི་མི་འདུག་ད་ཡིན་ན་དེ་དུས་ངས་དེབ་ལྟ་གི་ལྟ་གི་བྱས་ངས་ཁོ་ལ་ཆ་ཚང་ལབ་ཡིན། ང་དེ་དུས་ཉམས་མྱོང་ཡང་གང་མེད་དེ་ཡིན་ན་ངས་དེབ་ལ་ལྟ་གི་ལྟ་གི་ཡ། ཁོང་ལ་གོང་མ་ནང་མི་གསུང་ཞིག་འདི་ལ་དེབ་ལ་ལྟ་ནས་འདི་འདྲ་འདི་འདྲ་བྱས་ལབ་འདུག་ག་ལ། ཁོ་ཕྱི་མ་ཁོ་ཡག་ཐག་ཆོད་ཤག་ཚང་མ། མཚམས་མཚམས་ལ་ཡང་ཁོ་འདི་འདྲ་ཆགས་ཀྱི་འདུག་ད། དེ་འདྲའི་གཞུང་ཁོ་རང་གིས་ད་ལྟ་སྔོན་མ་ང་རང་ཚོའི་དོན་དེ་ཚོ་གསུངས་བཞག་རྒྱུ་དེ་ཚོ་ནང་ལ། ག་རེ་གསུངས་པ་དེ་ཇི་མ་ཇི་བཞིན་བྱས་ན་ཕར་ཕྱོགས་ཕ་རོལ་པོ་ལ་ཕན་ཐོགས་འདུག་ལབ་གཅིག་སྒྲུང་གཅིག་འདི་རེད། ད་སྒྲུང་གཉིས་པ་དེ་ཨ་རུ་ན་ཅལ། ཨ་རུ་ན་ཅལ་ལ་ང་ཚོའི་གི་དགོན་པ་ཡན་ལག་དགོན་པ་ཅིག་རེད། དེའི་བླ་མ་ཅིག་བླ་མ་དེ་སྔགས་ནུས་པ་དཔེ་སྐད་གྲགས་ཡོད་པ་བསམ་གྱིས་མི་ཁྱབ་ཅིག་བླ་མ་དེ་ལ་དེ་ག་ལོག་རེད་ད། སྤྱོད་ལམ་དེ་ཚོ་དེ་དྲག་པོ་འདྲ་བོ་ཅིག་ཅིག་ཉོབ་ཅིག་ཡོད་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ཁོ་ལ་དེ་སྔགས་དང་དེ་ཚོ་གི་ནུས་པ་བསམ་གྱིས་མི་ཁྱབ་ཡོད་དུས་ད་ཁོ་ལ་ཕར་ལ་ཨ་རུ་ན་ཅལ་ལ་ང་ཚོ་ཡན་ལག་དགོན་པ་ལ་ཕར་ནས་ཁོ་ལ་རིན་པོ་ཆེ་ཟེར་མིང་བཏགས་ཤག་ད་དུང་བླ་མ་ཉི་མ་བཀྲ་ཤིས་རིན་པོ་ཆེ་ལབ་ཡོད། ད་ཁོང་གིས་ག་རེ་བྱས་ན་ཁོང་གིས་མེད་དུས་སྐབས་ལ་ཁོང་གིས་ད་སྤྱོད་རྒྱུ་ད་ཚེ་ལ་རྒྱབ་ཚར། ད་ཁོང་མེད་པ་ཁོང་གི་སློབ་མ་བྱས་རེད། སློབ་མ་ཟེར་ན་ད་ཁོང་ཚབ་བླ་མ་ཆུང་བ་བཏང་ར། ད་ཉིན་གཅིག་ཨ་རུ་ན་ཅལ་གྱི་བུ་མོ་ཅིག་གི་ནང་མི་གིས་ཡར་ཕོན་བཏང་ནས། བླ་མ་ཁྱོད་ཡོང་རོགས་བྱེད། མོ་ནི་བེད་ཁོ་ར་ཤི་འདྲེ་ཡོད་ཤི་འདྲེ། གཞན་པ་འཛུལ་ཡོད། སྐད་རིགས་རྩ་ནས་མ་ཤེས་ཀྱི་སྐྱེ་རུ་དཔེ་རབ་ཅན་ནེ་པཱལ་གྱི་ཤི་འདྲེ་འཛུལ་ན་ཁོ་སྐད་རིགས་རྩ་ནས་ཤེས་ཀྱི་ཡོད་མ་རེད་ད། ནེ་པཱལ་གྱི་ཆུ་ཏོག་རྒྱག་གི་འདུག་ང་དེ་ཡིན་ཟེར་མོ་ཡོད་ཡོད་ཡོད་ཟེར་ནེ་པཱལ་གྱི་ལབ་ཡོད་ཨ། མེ་རུ་ནམ་ཡོད་མེ་རུ་གང་ཡོད་ཡོད་ཚང་མ་ནེ་པཱལ་གྱི་རྒྱག་གི་འདུག་འགའ་ཞིག་ཡོད་ན་རྒྱ་གར་གྱི་རྩ་ནས་མ་ཤེས་ཀྱི་རྒྱ་གར་གྱི་རྒྱག་གི་འདུག་མེ་ར་ཡ་འགའ་ཞིག་གི་ར་གློ་བ་ཡོད་གློ་བ་ད་ལྟ་ང་ཚོ་གི་ཁྱི་ཤ་ཁྱི་ཤ་ལབ་ཀྱི་ཡོད་ཨ། དེ་ཚོ་སྐད་རྒྱག་གི་འདུག་ད་ཁ་ཁ་མང་པོ་སླེབས། ད་དེ་ནང་ལ་ད་ལྟ་སྐད་རྒྱག་མཁན་དེ་ཨ་རུ་ན་ཅལ་གྱི་བུ་མོ་ཅིག་རེད། ད་ཁོ་དེ་ལ་ཁོ་དེ་འདྲ་སླེབས་ཀྱི་འདུག་ལབ་ཀྱི་འདུག་སླེབས་ཀྱི་འདུག་ལབ་དེ་བླ་མ་གི་དེ་དུས་ཚོད་འགྲོ་གི་ར། ད་ཁྱོད་རང་དེ་ཕར་དེ་མོ་ཅེ་དེ་བྱས་ང་སླེབས་དགོས་ལབ་ཟེར་བླ་མ་དེ། དེ་བླ་མ་དེ་མར་འགྲོ་འདུག་ད་ནང་འགྲོ་དུས་ཚོད་ཐུག་གི་ར། ནང་ལ་སླེབས། ནང་སླེབས་ཚར་ཟེར་དེ་བླ་མ་དེ་གི་དེ་ག་རེ་ཟེར་ད་ཁོ་གི་མང་ཆེ་ལ་ངས་རིམ་གྲོ་ག་རེ་བཏང་གི་ཟེར་ན་ང་ཚོ་གི་ལུས་སྦྱིན་གཅོད་ལབ་ཀྱི་ད། གཅོད་ཟེར་ན་ཁྱེད་ཚོ་ཧ་གོ་གི་ར། གཅོད། འོ་དེ་གཅོད་གཅོད་ལབ་ཡོད་དེ་ང་ཚོ་གི་ཉོན་མོངས་དུག་ལྔ་མར་བཅོམ་པར་བྱེད་པའི་རིགས་ལབ་དགོས་ར། ད་གཅོད་དེ། དེ་བཅོམ་པར་བྱེད་དུ་གཅོད་དེ་དགོས་ར། གཅོད་ལ་ང་ཚོ་གི་བདག་བསྐྱེད་ད་དང་པོ་དེ་མགྲོན་བཞི་ལབ་དགོས། མགྲོན། དཀོན་མཆོག་སྲི་ཞུ་གི་མགྲོན། མགོན་པོ་ཡོན་ཏན་གྱི་མགྲོན། དེ་ནས་རིགས་དྲུག་སྙིང་རྗེ་གི་མགྲོན། ལན་ཆགས་བུ་ལོན་གྱི་མགྲོན་ཞེས་མགྲོན་བཞི་བཞག་དགོས་ར། ཡར་གཉིས་དེ་ཡར་མཆོད་པ་ཕུལ་ཡ་དང་མར་གཉིས་དེ་སྦྱིན་པ་བཏང་ཡ་གི་ཡུལ་དུ་ཆགས་ཡོད་ར། ད་འདི་ཆོས་འདི་ཚོ་མགྲོན་ཐོག་ནས་སྐད་བཏང་དགོས་རེད། ད་ང་ཚོ་འབྱུང་པོ་ད་འདི་མར་འདི་ཚོ་ལ་འབྱུང་པོ་ད་ཆ་ཚང་འདི་ནས་འཛུལ་འགྲོ་གནོད་པ་ཅན་རིགས་ཆ་ཚང་གསོན་འདྲེ་ཤི་འདྲེ་ཆ་ཚང་འདི་འཛུལ་འོང་འདུག་ག་ལ། ད་སྤྱན་འདྲེན་བྱུང་བ་རེད། སྤྱན་འདྲེན་བྱུང་ན་ད་ཅག་ནང་ལ་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་རྐྱེན་ལོག་འདྲེན་གྱི་ད་དེ་ཚིག་འདོན་འོང་འདུག་ཡ། ཐ་མ་དེར་བན་ཚ་ས་མ་ཛ་ལབ་འོང་འདུག་ག་ལ། དེ་ནས་ང་ཚོ་གི་རྐང་གླིང་འདུག་རྐང་གླིང་རུ་པ་གི་རྐང་གླིང་ཡོད། ད་ ད་གསུམ་བཏང་དུས་དེ་རྐང་གླིང་སྤུ། རྐང་གླིང་སྤུ་དུས་མགྲོན་སྐད་བཏང་དགོས། ད་ད་ཤོག་ལབ་ཟ་ག་འཐུང་ག་ལ། ད་ཡར་དཀོན་མཆོག་ལ་ང་ཚོ་གི་ལུས་འདི་ཕར་ད་ཞུ་ར་ཡར་ཕུལ་དུས་པ་ལ་སོ་སོ་གི་ང་ཟེར་རྩ་ཆེན་པོ་བྱེད་བ། ད་དུང་ངའི་ཕོན། ངའི་གི་དུག་ལོག་ངའི་གི་ཁང་པ། ངའི་གི་རུམ། ངའི་གི་འཛིན་གྲྭ་མེད། ངའི་གི་སློབ་གྲྭ། ངའི་གི་ངའི་ང་ང་ང་ལབ་བྱེད་བ། འོ་དུས་རྩ་ཆེན་པོ་ལུས་ཀྱི་འདུག་འདི་ད་གཏུབ་ཆ་གཏུབ་ཟེར་ནས་གཏུབ་ནས། ག་རེ་སྟོང་པ་ཉིད་ལ་ཡར་སྦྱང་བསང་སྦྱང་བྱས་ནས། ད་གཙང་མ་བཟོས་ནས་ཡར་དཀོན་མཆོག་ལ་ཕུལ་གྱི་རེད། མར་ལྷག་མ་དེ་ད་ཕུལ་ཡ་དེ་ནི་མར་ངན་སོང་ལ་ཕུལ་ཡོད། ད་འདི་གནོད་པ་སྐྱེལ་གྱི་འདུག་ཟེར་ར། ད་འདི་ཚོ་ཕུལ་ནས་སྤྱན་འདྲེན་བྱེད་ཡོང་དུས་སླེབས་ཡོང་དུས་ག་ལ། དེ་ནས་བུ་མོ་དེ་གིས་ད་བུ་མོ་འགྲམ་དུ་ཡོད་ར། བུ་མོ་དེ་མོ་ད་དེ་དུས་ག་ལ་མེད་པས། མཚམས་མཚམས་དོན་དེ་ཡ་ཕྱི་ལོགས་དེད་འགྲོ། མཚམས་མཚམས་སླེབས་འགྲོ། ད་དེ་དུས་མེད་པས་དེ་དུས་ག་ལ་ཁོ་ཏིས་དྲག་མོ་ཏིས་དྲག་དེ་དུས་ག་སྤྱོད་པ་ད་དེ་འདུག་ད་རྐང་གླིང་ད་ད་ད་ལ་སྤོ་དུས་ག་ལ་མ་དྲག་ཅིག་མ་དྲག་ཅིག་ཚར་གསུམ་ལབ་ཀྱི་རེད་མ། ད་དེ་ལོང་དུས་ཕ་ནི་སླེབས་ཀྱི་འདུག་ད་མོ་སྐད་ཀྱང་ལེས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 ་ལ་ཡང་སླེབས་འཛུགས་འཛུགས་ལེས་ད། ད་དེ་དོན་དེ་སླེབས་འདུག་ད་སླེབས་ཀྱི་འདུག་སླེབས་ཀྱི་འདུག་སླེབས་ཀྱི་འདུག་ལབ་སོང་། མོ་སྐད་རྒྱག་གི་འདུག་ལབ་སོང་། ད་སླེབས་ཀྱི་འདུག་སླེབས་སོང་། ད་སླེབས་འདུག་སླེབས་འདུག་དེ་ནི་ད་ཁོ་བླ་མ་མཐོང་གི་ཡོད་མ་རེད། མཐོང་གི་ཡོད་མ་རེད། ཁོ་གིས་ད་ཆོས་དམིགས་པ་བྱས་ནས་ད་ག་རེ་བྱེད་འདུག་ད་ཏག་ཏག་ད་སླེབས་ཡོང་འདུག་མོ་གིས་ད་ག་པར་འདུག་ལབ་ན་མོ་གིས་མཛུབ་གུ་བཙུགས་ལབ་སོང་། དེར་འདུག་ལབ་སོང་། ད་ག་པར་འདུག་ཁོ་ལ་དེ་ཁོ་ལ་དེ་ལབ་ལབ་སོང་། དེ་ལབ་ན་ཁོ་དེ་པ་ད་ག་རེ་བསྡད་སོང་ལབ་སོང་། ད་དེར་འདུག་ལབ། ད་ཕར་ཁ་ཕྱོགས་བླ་མ་དེ་ཕར་ཁ་ཕྱོགས་རྒྱུག་ཁོ་རང་ཕྱོགས་ལ་ལྟ། ཨེ་ནས་སྐད་ཆ་བཤད་འདུག་སྐད་སྒྱུར་ཁྱོད་ཁ་ཅིག་ལ་ཁྱོད་དེ་ལ་དེ་ཞིག་ཏིས་བསླབ་བྱར་ཆོས་བཤད་ཡོད་ང་ཚོ་གིས་ད། ཁྱོད་དེ་འདྲ་བྱས་ཡོད་མ་རེད། དེ་འདྲ་བྱས་ཆོས་ཡོད་མ་རེད། མི་ལ་གནོད་པ་སྐྱེལ་ཟེར་དེ་འདྲ་ད་ཁོ་རང་གིས་གང་ཐུབ་ཐུབ་ཅིག་དེ་འདྲ་བཤད་ཡོད་འདུག་ད། ད་ཁོ་དེ་བཤད་ཡོང་དུས་ཁོ་བླ་མ་ཆོས་ད་ཁོ་ཕར་ལ་འདི་བྱས་འདུག་ར་ཁ་རོག་ད། དེ་ས་དེར་བསྡད་འདུག་ལ། ད་ཁོ་མོ་ད་ཁྱོད་དང་དེ་ཁྱོད་སོ་སོ་གི་ལུས་སྦྱིན་པ་བཏང་། ཁྱོད་ལ་འདི་ཁྱེར་འདི་ཁྱེར་ཟེར། སྡང་བ་ཟེར་དེ་སེང་གེ་རོལ་པ་གཞན་ལ་རིང་བ་རྣམས་ཀྱི། དཔེ་ཆ་ཁོ་རང་ནང་རེད། རིང་བ་རྣམས་ཀྱི་ལ་ད་རིང་དུས་ཚོད་ཡོད་མཁན་དེ་ཚོ་ལྷོད་ལྷོད་བྱས་ནས་ཟ། དུས་ཚོད་མེད་མཁན་དེ་ནི་ཡར་ཁྱེར་ནས་རྒྱུགས། ཟ་ཟེར་ད་ལྟ་སྤྲད་བཞག་རྒྱུ་ཅིག་འདི་ཟ་ཡ་དེ་སེང་གེ་རོལ་པ་བཞིན་ལངས་འདུག་ག་ལ། སེང་གེ་གིས་ཟ་དུས་ག་ལ་ཤ་གཅིག་ཀྱང་ལྷག་བྱུང་མ་ལེགས་འདུག་ཆ་ཚང་སྟོང་པ་སྟོང་ཐང་སྟེང་གི་ལེགས་འདུག་དེ་འདྲས་ཀྱི་དཔེ་བཞག་ནས་ཁོ་ར་བཅོས་ཐུབ། ད་ཡར་ཕུལ་ཡ་དེ་གཟུགས་པོ་ཕུལ་ཡ་དེ་དེ་མཎྜལ་ཕུལ་ཡ་དེ་ཆ་ཚང་ཡོད་རེད། དེ་ཐ་མ་ལྷག་མ་ལེན་དགོས་ར། ལྷག་མ་ལེན་ལ་ཐ་མ་ད་འདི་འདྲས་བྱས་བྱས་འདུག་ག་ལ་ཁོ་མགྱོགས་པོ་བཏང་གི་མི་འདུག་ཏག་ཏག་སྐྱིད་ཏོག་ཅིག་བསྡད་འདུག་འདུག་ལ་ཟེར་ར། བུ་མོ་དེ་གི་ལབ་ཡོད་རེད། ད་སྒྲུང་བྱེད་མཁན་དེ། བུ་མོ་དེ་གིས་མཐོང་གི་ཡོད་ར། ང་ཚོ་མཐོང་གི་ཡོད་མ་སུ་ཞིག་ད་ཐ་མ་ལ་ཁ་ལག་པུ་ར་སྤྲད། ལྷག་མ་པུ་ར་སྤྲད། ལྷག་མ་དེ་ཚོ་སྐད་བཏང་། ཡོང་ཐུབ་མཁན་དེ་ཚོ་ད་ག་སྤྲད། ཡོང་མ་ཐུབ་འཚང་ཁ་མ་བརྒྱབ། བཏང་སྙོམས་ཀར་བཞག་ཆེ་ཆུང་མེད་པ། ཧམ་པ་ཆེ་ཆུང་མེད་པ། ཤུགས་ཆེ་ཆུང་མེད་པ། ཚང་མ་གཅིག་པ་ཟ། དེ་འདྲས་བྱས་ནས་དམིགས་པ་བྱེད་ཡ་ཡོད། དེ་འདྲས་ཚང་མ་བྱེད། དེ་འདྲས་བྱེད་ཡོང་དུས་ག་ལ་དེ་ནས་ཐ་མ་འགྲོ་ཡ་གི་དུས་ཚོད་སླེབས་ར། ད་ཁོ་འགྲོ་འདུག་འདུག་ལ་སོ། འགྲོ་ཡ་དེ་ད་དོན་ཙམ་མ་ད་ཁྱོད་ར་རྒྱུགས་ལ་དུས་ཚོད་སླེབས་ཡ་རེད། རྫོགས་རིམ་ག་སླེབས་ཡོང་དུས་ཡ་དུས་ཡོང་དུས་ད་ཁོ་སྡོད་ཡ་དུས་ཚོད་སླེབས་ཡོང་དུས་ག་ལ། ད་བུ་མོ་སྐད་རྒྱག་གི་འདུག་ལ་སོ། ད་བླ་མ་ཁོ་འགྲོ་འགྲོ་གི་འདུག་ངེད་ཀྱི་འདི་སྲོག་ཁྱེར་འགྲོ་གི་ལེགས་འདུག་ཟེར་ར། ད་བླ་མ་དེ་ཁྱོད་རང་སྲོག་ཁྱེར་འགྲོ་གི་མ་རེད། ཁོ་ཁྱེར་ཡོང་མ་རེད། ཁོ་ལ་ངས་སྤྲད་ཚང་མ་སྤྲད་ཚར་ཡིན་ཟེར་ར། ང་རང་གིས་དེ་ལུས་སྦྱིན་དེ་བཏང་ཡོད་ར། སྤྲད་ཚར་རེད། ཁོ་གདོང་པ་ཁང་ཚར་རེད། ཁྱོད་རང་སྲོག་ཁྱེར་འགྲོ་གི་མ་རེད། ཁྱོད་རང་སེམས་ཁྲལ་མ་བྱེད་དེ་ལ་རེད། ཟེར་ནས་ད་མོ་སྐད་བརྒྱབ་ནས་བླ་མ་ཉིད་ད་ཁོ་འགྲོ་ཚར་ན་ཚུར་མ་ལེན་ན་ངའི་སྲོག་ཁོ་ར་ཁྱེར་འགྲོ་གི་ཟེར་ནས། མོ་ད་པ་ཁར་ཞེ་ཐག་ཆོད་ནས་ད་སྐད་སྙན་སྐོར་ཤོར་གི་འདུག་ཟེར་བུ་མོ་དེ། དེ་ནས་བླ་མ་སེམས་ཁྲལ་མ་བྱེད་ལབ་ན་དེ་ནས་ཁོ་འགྲོ་ཟེར་ན་དེ་ནས་བཅོས་དོན་ཐབས་སྤུ་དེ་ཆོད་དུ་ག་ལ། དེ་བྱས་དེ་དེ་ནུ་ཐུམ་ཐུམ་འདྲ་ག་ལེ་ག་ལེ་བྱས་དེ་འདི་ཉིན་མོ་འདི་སྔོན་ལ་ན་ནས་ཉི་མ་གསུམ་བཞི་འགྲོ་གི་ལེགས་ད་མོ། གསུམ་བཞི་འགྲོ་སུ་གཅིག་ན་སྨན་ཁང་དེ་ཡ་མ་སོང་མ་དྲག་ནས་ཚུར་སླེབས་རྒྱུ་རེད་ད། ང་ཚོ་ས་ལ་ལས་དང་པོ་བར་བསྟེན་ག་སླེབས་ཀྱི་ཉུང་ཉུང་རེད་ད། སྨན་པ་བསྟེན་དེ་རྒྱ་གར་བསྟེན་དེ་ཡོད་དེ་འདྲའི་གྲས་ནས་ཚུར་ཐ་མ་སླེབས་ཀྱི་རེད། ད་ཐ་མ་དེ་ལ་ཉི་མ་གཉིས་གསུམ་ཕྱིན་ན་མོ་ཐག་ཐག་རེད། འདི་ཕྱིར་ལ་རྩ་ནས་སླེབས་མ་སོང་རེད་ད། ད་ལུས་སྦྱིན་འདི་ང་ཚོ་གི་ད་བླ་མ་དེ་ཚོ་གི་མན་ངག་ཡོད་ན་མེད་ན་མི་ནད་པ་ཆགས་འགྲོ་ཡོང་དུས་རེད་བ། ལུས་སྦྱིན་གྱི་བཅོས་ཤིག་འདུག་དེ་མན་ངག་ཡོད་ན་མེད་ན་ཅིག་ཆགས་དགོས། ད་ལྟ་ཁྱེད་རྣམ་པ་ལ་གཞུང་མ་འདི་འདྲ་བོ་ན་ཚ་སླེབས་སོང་ག་ལ་འོ་རེད། ཨོ་བཅོས་ཀྱི་ལུས་སྦྱིན་བཏང་ཤོག་བླ་མ་དེ་ཚོ་རྒྱུགས་ལ་ཡར་ད། ཁྱེད་རང་ཚོ་ཧ་གོ་གི་ཡོད་རོགས་བཤད་བཞག་གོ་ཟིག་ད། འོ་འདི་འདྲ་བོ་གཅིག་འདི་ཕན་ཐོགས་སོ། ད་གཉིས་པ་དེ། སྒྲུང་བརྗོད་ད་ལྟ་བི་རི་ལ་ཨ་ཅག་བྱེད། བི་རི་ལ་ཨ་ཅག་འདི་གས་ཁོ་ལོ་2020ནས་ན་སོང་ལ་ཡོད་དོ། 2020ན་ནས་ང་ལ་བསྟེན་ག་བོར་ལས་2024ཙམ་སླེབས་ང་ཚ། 2024ང་ཚ་སླེབས། 2024ལ་སླེབས་དུས་ག་རེ་ཟེར་ན་ང་2020ནས་ན་སོང་། རྒྱ་གར་གྱི་སྨན་ཁང་MRIལ་མང་པོ་ཡོད་ཨ། CT scanལ་ཆ་ཚང་ཕྱིན་བརྟག་དཔྱད་བྱས་སོང་ན་ན་ཚ་འདི་རེད་ཟེར་ན་རྩ་ནས་བཙུགས་ཡ་མི་འདུག་སྨན་ཟ་ཡིན་ག་རེ་ཟ་ཡིན་སྨན་ཟ་ཡིན་ག་རེ་ཟ་ཡིན་ག་རེ་ཡིན་ན་ག་རེ་བརྟག་དཔྱད་འགྲོ་རྩ་ནས་དེ་ཡང་མི་འདུག་ད་བླ་མ་ང་ལ་རྩིས་ཅིག་ལྟ་རོགས་ཞུ་སྐུ་ཞུ་སྐུ་ཞུ་ལ་མོ་ལྟ་རོགས་བྱེད་ལབ་འདུག་ང་ལ། ད་དེ་སྨན་པ་ཚང་མ་ལྟ་རེད་འབྱོར་རྒྱ་གར་གྱི་གློག་ཚང་མ་ལྟ་རེད། ངས་གལ་འབྱུང་གི་ཡོད་ན་འགྲོ་དྲན་སོང་། དེ་ནས་ད་རྩིས་ནང་ལ་ཁྱོད་ག་དུས་ན་སོང་ལབ་ནས་འདི་སྐད་ཆ་དྲིས་པ། 2020ལ་ན་སོང་ལབ་སོང་། དེ་ངེད་ཀྱིས་ད་ལྟ་ཁྱེད་རྣམ་པ་ཕལ་ཆེར་འདི་ག་རོགས་རེད། ནད་རྩིས་ཡོད། ནད་རྩིས། ནད་རྩིས་ནང་ལྡེའུ་16བཞག་ཡོད་ཇོ། ཨོ་དེ་ཐང་ཤིང་ཇོ། ཨ་འདི་ནང་ལ་ཡར་རྒྱུག་ནས་ཡར་ལྟ་མར་ལྟ་ཅིག་བྱེད་ཡོང་དུས་ག་ལ། ཨ་ཅག་དེ་ག་ཅིག་འདུག་ལབ་ན། ས་རྐོ་རྡོ་སློག་ཡོད། ས་རྐོ་རྡོ་སློག་ཟེར་འདི་འདི་འདྲ་བྱས་ནས་གནོད་པ་སྐྱེལ་འདུག་ལབ། དེ་ནས་ཨ་ཅག་དེ་ཁོ་རང་ལ་ཁྱོད་ཀྱིས་དེ་2020དེ་དེ་ལ་ས་རྐོ་རྡོ་སློག་བྱས་ཡིན་པས་ལབ་པ། བསམ་བློ་བཏང་སོང་། ཨོ་ཕྱིན་ལབ་སོང་། ག་པར་ཕྱིན་འདི་ས་ཆ་དེ་དྲན་གྱི་འདུག་ཡ་ལབ་ད། ཨོ་དྲན་གྱི་འདུག་ལབ་སོང་། ཡ་ཡ་དེ་ནས་ད་དེ་ལ་ཡིན་གཅིག་མིན་གཅིག་ཀླུ་བསང་དང་དེ་ས་བདག་དེ་བྱེད་དགོས་རེད་ལབ། བཤགས་པ་ཕུལ་དགོས་རེད་ལབ། དེ་མ་བྱས་ན་ཁྱོད་རང་དེ་ན་ཚ་དེ་ཁེན་སར་རེད། སྨན་བསྟེན་ན་དྲག་ཡ་མི་འགྱུར། བརྟག་དཔྱད་བྱས་ན་མཐོང་ཡ་མི་འགྱུར་ཟེར་ནས་ད་མོ་2020ནང་ན་21 22 23 ལོ་གསུམ་བཞི་མྱངས་འདུག་ལོ་གསུམ་བཞི་བཞག་མྱངས་འདུག་ད་དེ་རྗེས་ལ་ད་ཕར་འགྲོ། དེ་ཕར་འགྲོ་བཏང་འདུག་ས་ཆ་འདི་རེད་ལ་ཟེར། དེ་གཉིས་སྒྲུབ་དཔོན་ང་ཚོ་སྒྲུབ་དཔོན་ཡོད། ཁོ་རྣམ་པ་ཧ་གོ་གི་རེད། ད་ལྟ་ང་ཚོ་མཉམ་མཚམས་འདི་གི་ཡོད་ར། ལུག་ཚལ་དང་ཀརྨ་དང་དབང་རྒྱལ་ཁོ་ཚང་མ་ཞིག་རེད། སྒྲུབ་དཔོན་གྱིས་དེ་འདྲ་ཞུ། ང་རང་དབུ་མཛད་བྱས་སྒྲུབ་དཔོན་ཡར་བཞག་དེ་ནས་རོགས་པ་ཁ་ཤས་བླ་མ་ཁ་ཤས་སྐད་བཏང་། དེ་ང་ཚོ་གི་ཀླུ་བསང་དེ་བསྡད་ཀླུ་བསང་། ཀླུ་བསང་དེ་བསྡད། ཀླུ་བསང་བསྡད་འོང་དུས་ཆོ་ག་ནང་ལ་ཁོ་རང་ད་ཅིག་ཆོ་ག་ལྡན་པ་ཙམ་མ་མིན་པར་ནང་ལོགས་ལ་བདག་བསྐྱེད་ལ་ན་བདག་བསྐྱེད་སླེབས་སོང་། ད་འདི་འདི་སླེབས་སོང་། ད་འདི་ལ་འདི་ཕུལ་སོང་། ས་ཆ་ས་ཆ་ཡོད་ར། ཁོ་རང་འདི་སླེབས་སོང་། ད་བཤགས་པ་སླེབས་སོང་། ད་ཀླུ་ཡི་འདི་སླེབས་འོང་དུས་བཤགས་པ་འདི་ལ་ཡང་སྲིད་ཚར་གསུམ་ཟེར་ལྡན་པ། ད་དེ་ངེད་ནི་རེ་ས་གོ་དོ་རུ་དེ་འདྲ་བྱས་སོང་། ནོར་འཁྲུལ་ཤོར་སོང་། དགོངས་དག་ཅིག་ཅིག་ཅིག་ད་ཚིག་ནང་ཡོད་རེད། དེ་འདྲ་བྱས་དེ་ག་ལ་ཡ་གཏོར་མ་ཕུལ་གི་ཕུལ་གི་བྱས། གཏོར་མ་ཕུལ་དེ་འདྲ་བྱས་འོང་དུས་ཡག་ཐག་ཆོད་བྱས་རེད། ད་གང་ཐུབ་ཐུབ་ཕུལ་ཉི་མ་བྱས་དེ་དགོང་དག་གྲོ་ཆོག་རོགས་དེ་བྱས་ནས་དེ་ཉི་མ་དེ་ལ་ཆ་ཚང་ཚར་སོང་། དེ་བདུན་ཕྲག་གཅིག་གཉིས་སྐད་ཆ་བྱུང་མ་སོང་། དེ་ང་དགོན་པ་དེ་དང་ཉི་མ་གཅིག་གཉིས་སྐད་ཆ་དྲིས། རོགས་པ་དེ་སྐད་བཏང་གི་འདུག་སྐད་ཆ་དྲིས་ད། ཨོ་ད་སྐད་ཆ་ག་འདྲ་འདུག་ལབ་པ། དེ་གར་དཔེ་ཡག་པོ་ཕན་འདུག་ལབ་སོང་། ད་དེ་ན་ཚ་འགའ་ཤས་གཉན་མི་འགྱུར་དེ་འདུག་དེ་འདྲའི་གཉན་མི་འགྱུར་ལ་ཀླུ་གི་གནོད་འདྲ་ཡ་འདྲ་བོ་དེ་འདྲ་འདུག་དེ་ཚོ་ཡིན་པ་འདྲ་བོ། དེ་ཚོ་དེ་གློག་ཀླད་ཀྱིས་བསྟན་ཐུབ་མི་འདུག་ད་དེ་ག་བར་ཕན་སོང་། ད་དེ་རྣམ་རྟོག་རེ་བཞག་བཞག་ན་དེ་མོ་ལོ་གསུམ་ལྷག་ར། ད་དུང་རྣམ་རྟོག་རེ་བཞག་བཞག་འགྲིག་རེད། འགྲིག་མི་འདུག་ཨོ་གཅིག་བྱས་སྒྲུང་ད་ག་ས་ཆ་ས་སྒྲུང་གསུམ། ད་སྒྲུང་བཞི་བ་དེ་ར། ཡང་ད་ག་རང་ཨ་ནི་ཨ་ནུ་ཅང་གི་ཡ་དེ་ནི་ཨ་ནི་དགོན་པ་བྱས། ཨ་ནི་དགོན་པ་བྱས། ཨ་ནི་དགོན་པ་དེ་ལ་ད་རྒན་ལགས་དེ་ད་ག་རང་ད། ཁོ་སྡོད་དུས་ག་ལ་ད་ཨ་ནི་དེ་དབུགས་བཏང་ཐུབ་ལ་མ་བཏང་གི་ཡོད་མེད་ཧ་གོ་མེད། ཤི་ཚར་གྱི་འགྲོ་གི་ཤོག་ཤི་ཚར་གྱི་འགྲོ་གི་འདུག་ཨ་ནི་དེ། ཨ་ནི་དེ་ཤི་ཚར་གྱི་འགྲོ་གི་འདུག་ད་ན་ད་ཀུ་ཅོ་ཀུ་ཅོ་ཀུ་ཅོ་ཅིག་ཡོང་ལ་ཅིག་ལ་ཟ། ཁྱོད་ཏིས་དེ་ཡ་ལ་ངས་ལྷ་མོ་སྐྱིད་ཀྱི་མོ་རྒྱག་གོ་ལ་ལྷ་མོ་སྐྱིད། ལྷ་མོ་སྐྱིད་ཀྱི་མོ་ལ་བཏང་ན་ལྷ་མོ་སྐྱིད་དེ་མོ་དེ་ཡ་ཡོད་ཐིག་པོ་རེད། ཁྱེད་རང་ཚོ་བསྙེན་པ་བསགས་ན། ལྷ་མོ་སྐྱིད་ཀྱི་མོ་བྱོས་ར། ལྷ་མོ་སྐྱིད་མོ་དེ་ནང་ལ་ཉིད་ད་ནི་མདོར་བསྡུས་ཏེ། སྤྱིར་བཏང་ལྷ་མོ་སྐྱིད་དེ་ཚེས་པ་དང་གཅིག་གཟའ་དང་གཉིས་དུས་ཚོད་གསུམ་ལ་ཡ་ལྟ་ཡ་རེད། ཚེས་པ་ཡོད། ཚེས་པ་ལྷ་མོ་སྐྱིད་མོ། ད་ལྷ་མོ་སྐྱིད་ལ་ལྟ་ཡ་ག་རེ་ཟེར་ན། ད་ཚེས་པ་འགྲོ་བར་ལྟ་ར། དང་པོ་དང་པོ་འདི་མི་ཤེས་ཉིད་དང་པོ་སྒྲུང་མི་ཤེས་འདི་ཕྱིར་འདི་བཤད་ནས་འགྲོ་བ་ཅིག་རེད། ལྷ་མོ་སྐྱིད་དེ་ལ། མོ་བཏང་འོང་འདུག་ག་ལ། ཨོ་འདི་ཁོ་ལ་མོ་ལ་འདི། གླུད་ཡོད་གླུད། ས་ཆ་འདི་ཚོས་ཕལ་ཆེར་འདི་འདྲ་འགྲོ་ཡིན་ས་རེད། དེ་རིང་གཟའ་ག་དུས་གཟའ་ག་དུས་ན་སོང་ལ། གཟའ་འདི་ལ་ན་སོང་། ཉི་མ་གསུམ་བཞི་འགྲོ་ཟེར་དོ། གཟའ་འདི་ལ་ན་སོང་། དེ་ནས་འདི་འདྲ་བྱས་སོང་། འདི་སྔོན་ལ་ག་བར་འགྲོ་ན་ད་མོ་སྐད་བཤད་མི་འདུག་ཐོས་ས་འགྲོ་གི་བྱས་ནས། དེ་ནས་བཏང་འདུག་གཟའ་དེ་དུས་ཚོད་གསུམ་ལྟ་ཡོད་རོ། འདི་གསུམ་མི་ཚང་འདུག་ཨ་ནེ་དེ་དུས་འགྲོ་གོ་ལ་ཟེར། ཨ་ནེ་དགོན་པ་དེ་ཨ་ནེ་དགོན་ཁོང་དང་ལ་ཡིན་ལ་ཟེར། ཨ་ནེ་ཁྱེད་རང་ཚོ་ང་མ་སླེབས་སྔོན་ནས་སེམས་ཅན་དེ་འདྲས་དེ་འདྲས་རྒྱག་དེ་འདྲས་དེ་གླུད་དེ་འདྲས་བཟོ། འདི་གླུད་དེ་བཏང་ཤོག་ལ་ཕྱོགས་དེ་ལ་གཡུག་ཤག་ལ་ཟེར། ང་ཚོ་གི་ཡར་ལམ་ལ་ཡོད་འདྲ་ཕྱོགས་བཞི་ཡར་མར་འགྲོ་ས་འགྲོ་ཤོག་སུམ་མདོ་ར་བ་ལ་ཡོད་བ། དེ་ཚོ་ཕྱོགས་ལ་གཡུག་ས་ཡོད་ན་མེད་འདྲ། ང་ཚོ་གི་དེ་འདྲས། ད་འདི་ཕྱོགས་ལ་འདིར་གཡུག་ཤོག་ལབ་ཡིན་ལ་ཟེར། འདི་ལོ་འདི་ཕར་ང་སླེབས་བཞག་གོ་རེད། ད་བི་འདི་ཕར་གཏོར་མ་དེ་གཡུག་ཅིག་ཕར་སླེབས་འདུག་ག་ལ། ཉི་མ་གསུམ་གཉིས་གསུམ་རྗེས་ལ་མོ་ཏིས་གཏོར་མ་དེ་ཡར་གཡུག་ཚར་བ་དང་གནོད་པ་སྐྱེལ་མཁན་གྱི་ཏིས་འདོད་པ་ཚིམ་འདུག་ག་ལ། དེ་གནོད་པ་མ་སྐྱེལ་འགྲོ་ལ་ང་ཚོ་བུ་གིས་འདི་ཚར་བ་ཁྱོད་རང་འདི་བཞེས། མོ་ལ་གནོད་པ་མ་སྐྱེལ་ལབ་དགོས་ར། ང་ཚོ་གི་ཏག་ཏག་བཟོས་ནས་བསད་བཞག་གི་གཏུབ་བཞག་གི་ལབ་དགོས་མ་རེད། དེ་ལ་བྱང་ཆུབ་སེམས་སྒོ་ནས་ཕར་ལ་ཚབ་ཏུ་བཏབ་དགོས་ར། ད་དེ་ནི་ལབ་ན་མོ་ཏིས་ཕན་བདེ་འདུག་ལ། ད་ཕན་ལབ་ན་མོ་ཁོ་ག་རེ་བྱེད་ཀྱི་བླ་མ་ག་རེ་བྱེད་རེད། གཅོད། ཡང་གཅོད་ཀྱི་གཅོད་ནང་ནས་དེ་ད་ལྟ་ཆང་བུ་བརྒྱ་རྩ་ཡིན། ཆང་བུ་བརྒྱ་རྩ། གཅོད་ཀྱི་ད་ལྟ་ལུས་ཅན་མཉམ་དུ་ཡར་འདྲེས་ནས་ཡར་ཆང་བུ་བརྒྱ་རྩ་བཙུགས་ཡས་གཅོད། ད་དེ་ཡང་ཕན་ནད་པ་དེ་ཚོར་ཕན་པོ་ཤོས་དེ། དེ་ད་འདི་བཏང་འདི་མཉམ་གཅིག་བྱས་འོང་འདུག་ག་ལ། གཅོད་སྐོར་ར་བཏང་དེ་འདྲ་བྱས་འོང་འདུག་ག་ལ། འདི་ནང་ལ་ད་མོ་འདི་འདྲ་ཅིག་འགྲོ་འདུག་གཟའ་དེ་ལ་འགྲོ་འདུག་ཟེར་ན་གཟའ་གི་ནང་ལ་འགྲོ། གཟའ་གི་ནང་ལ་འགྲོ། གཟའ་ཉི་མ་འགྲོ་བྱས་ཉི་མ་ན་ག་རེ་ག་རེ་འདུག་འདི་བཏང་འདུག་ཨོ་འདི་ཉི་མ་ལ་འདི་ཁོ་ལ་འདི་བྱེད་འདུག་ད། དཔེ་ཆ་འདི་ཀློག་ལབ་འདུག་འདི་ཆོ་ག་འདི་བྱེད་ཤོག་ལབ་ཤོག་འདི་ནང་བཞིན་ཚེས་པ་ནང་འགྲོ། དེ་ནང་དུས་ཚོད། ཞོགས་ཀའི་ག་ཚོད་ནང་སོང་། ཆུ་ཚོད་3པ་ནང་སོང་། 4པ་ནང་སོང་། 5པ་ནང་སོང་ལབ་ཤོག་ང་ཚོ་ནམ་ལངས་ཡོད་ཉི་ཤར་འགྲོ་ཉི་དྲོ་འགྲོ་ལབ་ཤོག་དེ་ནང་འགྲོ། དེ་འདྲའི་འགྲོ་འདུག་འདི་ནང་བཏང་འོང་འདུག་ག་ལ། དེ་ནས་ཁོ་གི་དེ་གཅོད་དེ་ཕལ་ཆེར་ཆ་ཚང་གཞུང་གི་གསུང་བ་ནང་བཞིན་བྱེད་ཤོག་དང་། ད་འགའ་ཤས་འགའ་ཤས་མ་གཏོགས་100%ནང་ནས་མང་ཆེ་དྲག་པ་མཐོང་གི་འདུག་100%ལབ་ཐུབ་མེད་འགྲོ་གི་རེད་ར། 100%ངས་ཁས་ལེན་བྱེད་ཐུབ་ས་མ་རེད། 70ལ་གང་ང་ཡག་ག་ཡོང་གི་འདུག 70ལ་གང་ང་ར། ད་འདི་བྱེད་འོང་འདུག་འདི་གཅོད་བྱེད་འོང་འདུག་ག་ལ། ཨ་ནེ་དེ་ཡར་ལངས། དེ་བྱེད་འོང་འདུག་དེ་ནས་ཨ་ནེ་དེ་ལ་སྐད་ཆ་དྲིས་འོང་འདུག་ག་ལ། ཁྱོད་ག་བ་ག་བ་འགྲོ་ཡ་འདྲ་སྐད་ཆ་དེ་བཤད་ཐུབ་ཅིག་ར། ད་ཆུ་ཚོད་2 3ཅིག་ལ་སྐད་ཆ་བཤད་ཐུབ་ར་ཟ། ད་ཁྱོད་ག་རེ་ག་རེ་བྱེད་འོང་ན་གཟའ་ལ་བཏང་འོང་འདུག་ག་ལ། གཟའ་དེ་ལ་ཁྱོད་ཤ་ག་རེ་ཟ་ཡིན། ཁ་ལག་ག་རེ་ཟ་ཡིན། ག་བ་ཁྱོད་བྱང་ཕྱོགས་འགྲོ་ཡིན་པས་ལྷོ་ཕྱོགས་འགྲོ་ཡིན་ལབ་ཡ་ཅིག་དེ་ཁོ་ར་སྐད་ཆ་དྲིས། དེ་ནས་ནད་འདི་ཁྱོད་རང་གི་དེའི་ཕྱོགས་འགྲོ་ན་གཟའ་དེ་ལ་ན་ན་ནད་འདི་ལྕི་བོ་རེད་འདུག་ཡང་པོ་རེད་འདུག་ལམ་སང་དྲག་ཆོག་ཆོག་རེད་འདུག་གི་ག་ལེ་ག་ལེ་དྲག་གི་རེད་འདུག་ དེ་ནས་ནད་ཀྱི་རྟགས་ག་འདྲ་འདུག་དེ་ཁྱོད་ལ་ཞབས་བརྟན་ག་རེ་བྱེད་འདུག་དེ་དཔེར་ན་གཏོར་མ་རྒྱག་པ་གཡས་ཕྱོགས་ལ་ཤ་བ་དང་གཡོན་ཕྱོགས་ལ་ལུག་དེ་འདྲ་བཟོས་ཟུག་དགོས། འདི་གི་ཁོ་རང་གི་དུག་ལོག་རྙིང་པ་དེ་འདྲ་ཡོད་ར། དེ་འདྲའི་ཆུང་ཆུང་འདི་ལ་བརྟེན། དེ་འདྲའི་རྐྱེན་ནས་དེ་ནས་ལམ་བཞི་མདོ་ལ་ཡོད་ར། ལམ་བཞི་འཛོམས། ཨེ་འདྲ་ཨེ་འདྲ་ཡོད། གཞིས་ཀར་ག་བ་ཆུ་ཚོད་འགྲོ་ཡ་ཟེར་ཡོད། ད་ལྟ་འདི་འདྲའི་ཇ་འཐུང་ས་འགྲམ་འགྲོ་ས་ཅིག་ཕར་ཚུར་ཡོད། འོ་འདི་རོ་ལམ་ཁ་འདི་འདྲའི་ས་ལ་གཡུག་ཤོག་ལ་ཡོད། དེ་འདྲའི་གཡུག་བླངས་འདུག་ག་ད་འདི་རོ་ལ་གི་ཚེ་གང་ད་ཟ་འདྲ་བོ་བྱས་ན་ནད་ག་རེ་ཡིན་པ། དེ་ནས་སྨན་ག་རེ་བསྟེན་དགོས་ཡོད་མེད། སྨན་ཁང་ག་བ་ག་འདྲ་ཕྱོགས་ལ་བསྟེན། སྨན་པ་སུ་ལ་བསྟེན་ལ་ཡོད་ཕྱོགས་ག་འདི་གི་སྨན་པ་ལ་བསྟེན་འདི་ཚང་མ་ཤེས་དགོས། དེ་དུས་ཚོད་དེ་ནང་དེ་ནས་ཤར་ཕྱོགས་ནས་དེ་གཅིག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 ་མི་དཀར་པོ་གཅིག་གཅིག་གཅིག་སླེབས་འདུག་འདི་གི་གནོད་འདུག་ཁ་ལག་འདི་གི་གནོད་འདུག་རྨི་ལམ་འདི་འདྲ་འདི་འདྲ་ཡོང་ན་ཁྱོད་རྨི་ལམ་འདི་འདྲ་ཡོང་སོང་ན་ཁྱོད་ནད་འདི་རེད། དེ་འདྲའི་དྲག་གི་རེད། རྨི་ལམ་དེ་འདྲ་ལོ་ཚོད་དེ་ཟ་ཡ་དཀའ་ལས་ཁག་པོ་ཡོད་རེད། ད་ཁྱོད་ལ་སྲུང་འཁོར་འདི་བཏགས་དགོས་རེད། དེ་འདྲའི་ཅིག་དུས་ཚོད་དེ་འདི་ཚོ་རེ་རེ་རེ་བཤད། དེ་ཚོ་ཚང་མ་ད་ལྷ་མོ་བརྒྱད་ལྷ་མོ་བརྒྱད་ཟེར་མོ་ཞུ་རོ། ད་གཞུང་མ་ག་ལབ་རེད། ཁྱོད་ཚོ་དེ་འདྲའི་ཅི་ནས་མ་འདོད་དྲན་ན་ལྷ་མོ་བརྒྱད་ཀྱི་མོ་ད་བླ་མ་དེ་ཚོ་འདི་ནང་ལ་རིམ་གྲོ་ག་རེ་ཡོད་འདི་བྱེད་ཤོག་ལབ་ཡ་དེ་ཁྱེད་རང་ཚོ་ལེགས་ཆ་དང་རོ། དེ་འདྲའི་བྱས་ནས་དེ་ནས་མོ་དེ་འདྲའི་དྲག་སྐྱེད་བྱུང་རེད། ད་ཡིན་བྱུང་ཙང་ད་ཡིན་པ་ཡང་སྤུ་གུ་ད་འདི་བྱས་ལ་ཡང་རྒྱ་ཨ་རུ་ན་ཅལ་ལ་སྤུ་གུ་བྱོས་སྤུ་གུ། སྤུ་གུ་ཆུང་ཆུང་བྱོས། འགྲོ་ཤ་ལ་མ་བྱེད་ལ་བྱེད། དེ་ཡང་ང་ཚོ་ཤེས་རབ་གླིང་གི་གྲྭ་ཟུར་ཅིག་གི་སྤུ་གུ་རེད། གྲྭ་ཟུར་ཅིག་མིན། ཁོ་མོ་ཊ་རོ་བཏང་བསྡད་ཀྱི་བྱོས། ད་དེ་ཁོ་ནང་མི་གི་བླ་མ་ཚོས་ཕོན་བཏང་སྐད་བཏང་རེད་ཟོ། ད་བླ་མ་ཕར་འགྲོ་དུས་ཁོ་བླ་མ་ལ་སྤུ་གུ་དེ་གོམ་པ་ཡག་པོ་རྒྱབ་འདུག་མ་རེད། ཁོ་དོན་འགྲོ་འགྲོ་ཡར་འགྲོ་ཕ། སྐས་འཛེག་ག་ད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 ་རྒྱུག་འགྲོ་ནམ་རྒྱུན་གོམ་པ་རྒྱབ་འདུག་ད་དེ་རྣམ་རྟོག་རེད་ལ་བཞག་ན་ཡང་འགྲིག་མི་འདུག་ཨོ། ད་དེ་མ་འགྲིག་ཡིན་འདུག་ག་ལ་ཁ་ཅིག་རེད། ད་བླ་མ་ག་རེ་བྱེད་རེད། ད་ཁོ་མོ་རེད་ཡང་དེ་ལྟ་རེད། ལམ་སང་ཁོ་ར་ང་ཚོ་གི་དེ་ག་ལོ་བཅོས་ད་མ་བཏང་རང་ད་རེད་གི་ཅེས་ད་གནོད་པ་སྐྱེལ་གི་རེད། དེ་འདྲའི་རིགས་དང་ཡིན་གཅིག་མིན་གཅིག་བཅོས་ད་མ་བཏང་རང་ད་རེད། ཅེས་འདྲེ་ཁོ་ཚབ་ལ་ང་ཚོ་གི་ཀླུ་ཤ་ར་དེ་དེ་སྦྱིན་པ་བཏང་བྱེད་ཡོང་དུས་ག་ལ་ཁོ་དེ་གི་འདོད་པ་ཚིམ་གི་མང་ཆེ་འགྲོ་འདུག་དོ། ད་དྲག་པོ་དྲག་པོ་འགའ་ཤས་དུ་འགྲོ་མ་ཐུབ། ང་ཚོ་གཏོར་མ་ཐུབ་ཆ་མ་ཐུབ། མང་ཆེ་ལ་ང་ཚོ་གི་བྱང་ཆུབ་སེམས་ཡ་གོམས་ནས་ཕར་ལ་ལུས་སྦྱིན་བཏང་ནས་དེ་འདྲ་བྱས་ནས་ཡ་ད་ཁོ་ག་ལོ་རེད། ཁོ་རང་ཁོ་རང་འདོད་པ་ཚིམ་ནས་ཕར་སྔགས་བྱེད་དགོས་ར། དེ་འདྲ་རྐྱང་རྐྱང་རེད་མང་ཆེ། ང་ཚོ་ཟ་བ་འགའ་ཤས་ཚང་མ་ཟ་སྔགས་གནོད་པ་ཟ་ཅིག་ཁོ་ལ་ཞེད་སྣང་བསྐུལ་ནས་ཏག་ཏག་བཟོ་ཡོད་དོ། དེ་འདྲ་མ་རེད་མང་ཆེ། དེ་དེ་འདྲས་སྤུ་གུ་དེ་དེ་འདྲས་ཆགས་བཅོས་དེ་དེ་འདྲས་བྱེད་ཡོང་འདུག་ག་ལ། དེ་ནས་མཐའ་མ་དེ་ལ་སྤུ་གུ་དེ་གིས་སྐད་ཡིན་ན་ནམ་རྒྱུན་བཤད་མ་བཤད་ན་གཅིག་དེ་པ་པ་པ་འདྲ་མི་འདྲ་ལབ་ཡ་འགྲོ་གི་འདུག་ཤུགས་དེ་འདྲས་ཆེན་པོ་ཆགས་ཡ་འགྲོ་གི་དང་དེ་འདྲས་ཆགས་རེད་སྤུ་གུ་དེ། ད་ལུས་སྦྱིན་བཏང་དེ་འདྲས་ཀྱང་གཏོར་མ་བཏང་དེ་ནས་འདི་གང་ལ། རྡོ་རྗེ་གོ་ར་ཙམ་ཁྱེད་ཀྱིས་གོ་མྱོང་། ཁྱེད་ཚོ་ཀོ་བིད་ན་ཚོད་ཀར་མི་ཚང་མ་གིས་རྡོ་རྗེ་གོ་ར་སྒོམ་རྡོ་རྗེ་གོ་ར་སྔགས་བསགས་ལབ་ཡོད་དོ། དྲ་རྒྱ་ན་ཤི་མ་ལ་འོ་འདི་སྔགས་དེ་ལ་ནད་རྒྱག་ལ་སྨན་གཅིག་ལབ་ཡོད། ནད་རྒྱག་ལ་སྨན་གཅིག་ད་འདི་གི་འཕྲུལ་གྱི་དཔེ་ཧང་སང་ཡང་འཕྲུལ་ཡོད། ང་ཚོ་ད་ལྟ་ཁྱེད་ཚོ་སྨན་པ་དེ་ཚོ་ལ་ད་ལྟ་མིག་དམར་པོ་དམར་པོ་ཆགས་དེ་ཡིན་འདྲ་བོ་འདྲ་བོ་དང་ཨམ་ཅོག་ཁྱད་མཚར་བྱས་ཏེ་ཨི་འདྲ་བྱས་ཏེ། དེ་ཡོད་ད་ལྟ་ཡིན་ན་ལ་མགོ་ལ་རྨ་འདྲ་མི་འདྲ་ཆགས་དེ་ཡིན་འདུག་སྤུ་གུ་དེ་ཚོ་ཡོད། དེ་འདྲ་དེ་ལ་ཡང་དེ་འདྲ་དམར་པོ་དམར་པོ་ཆགས་དེ་ཡིན་འདྲ་བོ་དང་གཅིག་ཡོད། གཅིག་དྲག་ཡ་མེད་རྒྱུ་ལ་ཁྱད་མཚར་དེ་མི་འདུག་འོ་དེ་ཚོ་རིགས་ཚང་མ། ད་ལྟ་རྡོ་རྗེ་གོ་ཁྲབ་ཀྱི་ཁྲུས་དང་རྣམ་འཇོམས་ཀྱི་ཁྲུས་ཡོད། དེ་ཚོ་བསྙེན་པ་ཡག་པོ་བསགས་སོ་སོ་གི་འདི་སྒྲུབ་འདི་ཆ་ཚང་བྱས་ཡོང་དུས་ག་ལ། དེ་ཚོ་ཧང་སང་ཡང་ཕན་གྱི་རེད། གཞུག་མ་ན་ཚ་དེ་ཚོ་སླེབས་ཡོང་དུས་ག་ལ་སྨན་བཅོས་ཀྱི་ཆེད་དུ་སྨན་བཅོས་མཉམ་དུ་ལ་ཁྱེད་ཚོ་གི་དེ་ཚོ་ལབ་དགོས་རེད་ད། ཨོ་རྡོ་རྗེ་གོ་ཁྲབ་ཀྱི་ཁྲུས་བྱེད་རྣམ་འཇོམས་ཀྱི་ཁྲུས་བྱེད་ཟེར། དེ་འདྲས་བཤད་དགོས། ཨོ། ནད་ཆུང་བ་རིགས་དེ་ཚོ་མང་ཆེ་འདི་ནད་ཆེན་ཆང་ཆེན་ཚོ་འདུག་དེ་ཚོ་མང་ཆེ་ད་ག་རང་གིས་དྲག་ཐུབ་ཀྱི་རེད། དེ་ཁྲུས་བྱེད་སྟངས་དེ་ཚོ་ཚང་མ་ང་ཚོ་འདི་ན་ཡོད་ར། གཡུ་ཐོག་དང་དེ་ཚོ་ཚང་མ་ན་ཡོད་ར། ཁྲུས་བྱེད་ཡ་དང་དེ་ཚོ་ཆ་ཚང་ང་ཚོ་འདི་ན་ཆོ་ག་ཆ་ཚང་ཚང་ཡོད་ར། ང་ཚོ་སྨན་སྲུང་རྩི་སྲུང་ཡོད། དེ་ཚོ་གཞན་ཡོད་རེད། འདྲ་མི་འདྲ་དེ་ཚོ་གི་ཆང་ཆུང་ད། ངས་ད་ག་རང་དྲག་ཐུབ་ངས་མང་པོ་མཐོང་སོང་ར། དེ་རྗེས་དེ་ནས། ད་རྒྱ་གར་གྱི་ཡང་སྒྲུང་ཆུང་ཆུང་ཤོད། ད་དེ་སྔོན་མང་ཆེ་དེ་ཤི་འདྲེ་འགྲོ་རེད་དོ་ཤི་འདྲེ། ད་གསོན་འདྲེ། གསོན་འདྲེ་ལ་ཡིན་ཚེ་གཅིག་ཡོད་ག་ལ་འོ་ད། ཕ་ཕྱོགས་ལ་དེ་མ་དགོས་རེད་ཅིག་ལ་ཁོས་མེད་ནེ་གེ་ཊིབ་ཤུགས་ཆེན་པོ་ཞིག་ཆགས་འདུག་ག་ལ། འགའ་ཤས་ཀྱིས་ག་རེ། ངག་དེ་དུག་འགྲོ་གི་འདུག་ཁོ་ཁ་དུག་རེད་འགྲོ་ལེ་ཡ་ལག་དུག་ལ་ཡ་ཁ་དུག་འོ་དེ་འདྲ་བོ་འགའ་ཞིག་མི་འགའ་ཤས་ཡོད་རེད། དེ་ཚོ་གིས་ཁྱིམ་མཚེས་ཁྱིམ་མཚེས་ལ་གཅིག་གནོད་པ་སྐྱེལ་ཡོང་འདུག་ག་ལ། ནང་མི་ཚང་མ་དཀྲུག་པ་དེ་ཆགས་བཞིན་འདུག་ག་ལ་འོ་ད་ག་ལ། ནང་ལོགས་ནང་མི་ཚང་མ་རྒྱ་གར་ཐ་མལ་ཏེས་མེས་འགྲོ་ལེ་ཡ། དེ་ཚོ་དེ་འདྲ་དཀྲུག་བཞིན་འདུག་ཆ་ཚང་དཀྲུག་པ་མ་ཟད་ནང་ལ་དཔེ་མི་སྲིད་གྲིབ་ཡོད། གྲིབ་ཤུགས་ཆེན་པོ། དེ་འདྲའི་ཤུགས་ཆེན་པོ་བཟོ་བཞིན་འདུག་ད་དེ་སོང་ནས་རྒྱ་གར་ཅིག་གིས་ང་ལ་སྐད་བཏང་སོང་། गुरु जी, मेरे घर में ऐसा ऐसा हो रहा है, प्लीज मेरे घर में आइए ལབ་སོང་། ད་ངས་རྒྱལ་དེ་བྱེད་ཐུབ་མ་རེད་ན་ཡང་ཁྱོད་ཅིག་ཡོང་རོགས་བྱེད་ལབ་སོང་། དེ་གཉིས་ག་བྱེད་སམ་ལམ་སང་ཁོ་རང་ང་ཚོ་དེ་ཁྱེད་རྣམ་པ་དེ་ཉན་ར་དཔེ་གལ་ཆེན་པོ་རེད་ད། བླ་མ་མང་པོ་ཟེར་ལ་ང་ཚོ་བསང་དེ་ཚོ་ཡོད་བསང་། བསང་ཡོད་བསང་། བསང་དང་གསུང་དུས་དེ་སོ་སོ་ཉར། བླ་མ་ཆེན་པོ་ཆེན་པོ་ཕེབས་དུས་སུ་ཞེ་པོ་ཞུ། བླ་མ་སྔགས་པ་མང་པོ་དང་རྗེ་བླ་མ་དེ་ཚོ་ཅིག་སྤྲུལ་སྐུ་གཅིག་པུ་མིན་པ་བྱས་རིན་པོ་ཆེ་རྣམ་པ་གཅིག་པུ་མིན་པ་བྱས། བསྙེན་མཚམས་དེ་ངས་མང་པོ་ཡོད་ར། དེ་ཚོ་ཚོ་ལ་ཞེ་པོ་ཞུ། མགོན་ཁང་འགྲོ་དང་གནས་ས་དེ་ཚོ་ལ་དེ་ བྱིན་རླབས་ཤུགས་ཤུགས་བྱས་བྱས་དེ་ཚོ་གི་ད་ལྟ་གསུང་དུས་ཡིན་ན་རེད། བསང་དེ་ཚོ་ར་ངས་ད་ལྟ་བསང་དེ་ལོ་གསུམ་ཕྱོགས་གསུམ་པོ་ར་འགྲུབ་གཞན་པ་བླ་མ་ག་བ་ག་ས་ཤོད་བྱུང་འདི་བསང་བྱོས་ང་ལ། འདི་བསང་དེ་ངས་མི་གཅིག་ལ་ར་ག་དུས་ན་ང་ཁོ་རང་དེ་གཙོ་བོ་བླ་མ་ལ་ཡིད་ཆེས་བྱེད་ཡོད། གཉིས་པ་དེ་ལ་ངས་ཁོ་རང་གི་ད་ཅིག་བླ་མ་ག་བ་ག་སར་བསྟེན་ར་འདི་ལ་ཡིད་ཆེས་བྱེད་ཡོད་ངས་གསུང་དུས་དེ་ལ། ད་འདི་ཁྱེར་ནས་འགྲོ་ཡིན། ངས་ཁྲུས་བྱེད་ནས་ཀྱི་ཁྲུས་ནང་ལ་ཡང་ང་ཚོ་གི་ཁྲུས་ཀྱི་རིལ་བུ་དེ་འདྲ་སྒྲུབ་ཡ་དེ་འདྲ་ཡོད་རེད། དེ་ཚོ་ཁ་ཤས་ཤིག་ཁྱེར། སྨན་སྒྲུབ་ཁ་ཤས་ཤིག་ཁྱེར། དེ་ནས་ང་རང་ལ་སྲུང་འཁོར་ལྟ་ཡ་ཚོ་ཅིག་བླ་མ་ག་བ་ག་ཚོད་ཡོད་ཁོང་ཚོ་ཅོག་ཙེ་ཆ་ཚང་ཤོད་རྒྱུ་སྲུང་འཁོར་དེ་འདྲ་ཚོང་འདུས་རོ་དེ་འདྲ་ཁྱེར། ཨེ་ངས་འགྲོ་བྱས་ཁོ་ནང་ལ། ཁོ་ནང་འགྲོ་བྱས་ད་ང་རང་ལ་ནུས་པ་ཡོད་ན་རེད་མེད་ན་རེད། གཙོ་བོ་དེ་ངས་ག་རེ་ཟེར་ན་གོང་མ་རྣམ་པ་ལ་ཡིད་ཆེས་བྱས་ནས། ཁོང་ཚོ་བྱིན་རླབས་བྱས་ནས་འདི་ཚང་མ་ཁྱེར་ནས་ངས་འགྲོ་བྱས་ད་འགྲོ་བྱས་ན་རྒྱ་གར་ནང་སླེབས་རོ། ནང་འཛུལ་མ་ཐག་ཁོ་རང་ང་ཐོམ་ཐོམ་འགྲོ་ཆགས་སོང་། དངོས་གནས་འདུག་ནེ་གེ་ཊིབ་ལེན། ཐོམ་ཐོམ་དུ་ཆགས་སོང་། དེ་ནས་ཁོ་གི་ནང་ལ་ང་བཞག་སོང་། ཨ་མ་དེ་གི་སླེབས་སོང་། གུ་རུ་ཇི་ལབ་སོང་། हमारे घर में बहुत नेगेटिव है ལབ་སོང་། पड़ोसी की वजह से है ལབ་སོང་། དེ་འདྲ་ལབ་སོང་། ཨ་ཕ་དེ་སླེབས་སོང་། དེ་འདྲ་ལབ་སོང་། བུ་དེ་གིས་ང་ལབ་སོང་། དེ་ང་དེ་སེམས་ཁྲལ་ཉན་པ། གྲིབ་ཡོད་དམ་མེད་བསམ་ན་ང་དེ་གཉིད་ཤོར། དེ་འདྲ་བྱ་བ་དེ་ཟེར་ནས་གཉིད་ག་བ་ཁུག་པ་རེད་ང་། གཉིད་ཤོར་གཅིག་གཉིས་ཚོད་སོང་། གཟུགས་པོ་ལྗིད་ཁོག་ཆེན་པོ་འདྲ་བོ་བྱེད་པ། མཚམས་མཚམས་ཆགས་ཀྱི་ཡོད་ཁྱེད་ཚོ་ལ། དེ་རོགས་ཆགས་འདུག་ང་། འོ་ར་ད་དེ་གྲིབ་དངོས་གནས་འདུག་དྲན་སོང་། དེ་ཁོ་བུ་ལ་བུ་དེ་གིས་ང་ལ་ག་རེ་ཟེར་ན་གུ་རུ་ཇི་ལབ་སོང་། ང་མཚན་ལ་དཀྱིལ་མ་དཀྱིལ་མ་གཉིད་ཚིག་གི་འདུག་ལབ་སོང་། གཉིད་ཚིག་དུས་སྐབས་ལ་ང་འདི་ཆགས་ཀྱི་འདུག་ལབ་སོང་། ག་རེ། དངངས་སྐྲག་སྐྱེས་ནས་རོ། ཡང་བསྐྱར་གཉིད་ཁུག་ཡའི་སྐབས་ལ་འདིར་ཆགས་ཀྱི་འདུག་ལབ་སོང་། ད་སྐུ་མཁྱེན་ཁྱོད་སྐུ་ཁ་ཕྱིར་རོ། ང་ཁྱོད་ལ་མ་རེ་བ་མེད་རོ་ལབ་འདུག་རོ། ད་ངས་གོ་ཆོག་ང་བླ་མ་གོང་མ་གི་ནང་བྱིན་རླབས་དེ་ཚོ་འདི་ཚོ་ལ་ཡིད་ཆེས་བྱིན་ལེན་པ། ད་ང་རང་ལ་ནུས་པ་མེད་ང་རང་ཧ་གོ་གི་རོ། ད་ལྟ་ང་སྒྲུབ་ཁང་འཐེན་ཚར་རྗེས་ནུས་པ་གང་ཐོན་གི་རོ། ད་དེ་ཁོང་ཚོ་ལ་ཡིད་ཆེས་བྱས་ནས་ད་ཡིན་མདོག་མདོག་ཅིག་འགྲོ་ཡོད་རོ། དེ་ནས་ངས་དང་ཤོས་དེ་ག་ཅིག་ནས་གསུང་དུས་འདི་ཁོ་ཚོ་གོ་དེ་ལ་བཀག་གོ་དེ་ལ་སྐྱེས་གསུང་སྐོར་ཡོད། གོ་དེ་ལ་སྐྱེས། ཁོ་རང་ལ་དེ་ང་རང་འདི་འདྲ་བོ་ཞིག་ད་དེ་འདྲ་དེ་རྒྱ་གར་དེ་སློང་ཡ་ཆེད་དུ་དེ་འདི་འདྲ་བོ་ངས་བླ་མ་ག་བ་ག་ས་ལ་ཞུས་ནས་ངས་ཅིག་བཟོས་ཡོད་དེ། ང་རང་ཅིག་ལྟ་ཡོད་དེ་ཕུན་པོ་དེ་འདྲ་བ། དེ་འདྲས་ཅིག་སྤྲད། ནང་མི་ཚང་མ་རེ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 ་སྤྲད། དེ་ནས་ནང་དེ་ལ་ངས་བསང་ཅིག་བཏུགས་ཡིན། བསང་ཞིག་དེ་བསང་དུད་པ་ཞིག་བཏང་། ནང་ཆ་ཚང་ཁྲུས་བྱས། ཁྲུས་ཀྱི་དེ་འདྲ་བོ་བླུགས། ནང་པོ་ར་ཁྲུས་བྱས། གཡས་གཡོན་པོ་ར་ལོག་བླུགས། ཆ་ཚང་ད་ང་ཆོ་ག་ནང་ག་རེ་ཡོད་པ་དེ་ང་ཚོ་རྡོ་རྗེ་སློབ་དཔོན་གྱི་གསུང་སྐྱོར་ནང་གི་ག་བ་བླ་མ་གོང་མ་ནང་གི་སྐྱོར་ར། ང་ཚོ་དགོན་པ་གི་རྡོ་རྗེ་སློབ་དཔོན་དང་ཁོ་རྣམ་པ་ཚོ་ལ་མི་མང་ཁྲུས་བྱེད་ག་ལི་གི་ར། དེ་ཡི་ཆོ་ག་དེ་ཆོས་དུ་འདི་ནང་བཞིན་བྱས་ནས་པོ་ར་བྱས་འགྲོས་ཁ་ལ་ས་དེ་ང་འགྲོ་བཞིན། ཉི་མ་གཉིས་ཕྱིན་ལ་ཁོ་ཁོང་ལས་སོང་ང་ལ། གུ་རུ་ཇི་ལབ་སོང་། ནང་ལ་དཔེ་མི་སྲིད་ལྷོད་ལྷོད་ཆགས་སོང་ལབ་སོང་། ནང་ལ་དཔེ་མི་སྲིད་ཀྱི་ལྷོད་ལྷོད་ཆགས་སོང་། དེ་ནས་གཉིད་ཡང་ཁུག་གི་འདུག་དེ་ནས་དཔེ་ཆགས་སོང་། ད་ཀྱེ་མ་ཀྱེ་མ་ཡང་བསྐྱར་ཡོང་ན་ཡང་བསྐྱར་ཁྱོད་ཀྱིས་ང་བསང་དང་དེ་གི་ཁོ་ལ་ཡིད་ཆེས་བསང་དེ་ལ་ཡིད་ཆེས་སྐྱེས་འདུག་ཁོ། ཁྱེད་རོགས་བྱེད་ལ། དེ་རེད་ཡ། དེ་ཡིན་ལ་ཡིན་ལ་ཡིན་སྤྲད་དགོས་ལ། དེ་འདྲ་བྱས་ནས་གཉིས་དེ་འདྲ་གཉིས་གསུམ་ལ་ཕན་སོང་། དེ་འདྲ་བྱས་ནས་གྲིབ་ལ། ང་ཚོ་སྒྲུབ་ཁང་ནང་དེ་དུས་ག་ལ། ཅ་ལག་ཕྱི་ལོགས་འགྱིག་ར་ད་འདི་རོ་ཨའི་པེ་ཌི་རོ་ཅ་ལག་ག་རེ་ནས་གཅིག་སླེབས་ན། སྒྲུབ་དཔོན་གྱི་སྒྲུབ་གཡོག་ཡོད་ར། སྒྲུབ་དཔོན་མ་བྱན་ཡོད་ར། འདི་ཆབ་དྲངས་ཡིན་གཅིག་མིན་ནང་ཁྱེར་བཅུག་ག་ཅིག་ཁྱེར་བཅུག་མ་ར་ཟེར་ན། ང་ཚོ་ནང་ཆོས་རྟག་པར་ཞིག་རྣམ་འཇོམས་ཀྱི་ཁྲུས་ཆུ་སོ་སོ་སོར་ཁྲུས་བྱེད་དེ་བྱས་འདུག་ག་ལ། ད་ང་ཚོ་ཤུ་དེ་ཆགས་འདུག་ད་ཤུ་དེ། གྲིབ་དགོས་ས་ཡོད་མ་རེད། ཡོང་མཁན་ཕྱི་ལོགས་ཡོད་མ་རེད། ཅ་ལག་རེ་རེ་སླེབས་འགོ་ར། གྲྭ་པ་སྐུ་ཞབས་ཁོ་རང་ཧ་གོ་ར་ད། ཝེ། དེ་རིང་ང་ལ་ཅ་ལག་ང་ཚོ་ཅ་ལག་ཞིག་སླེབས་འདུག་ལ། ག་ཅིག་ལ་ར། གཟུགས་པོ་ལྗིད་ཁོག་ཆེན་པོ་ཆགས་སོང་། ང་བདེ་བོ་མེད་པ་ཆགས་སོང་། ཕྱི་ལོགས་ད་ར་ཏག་ཏག་སླེབས་ཅ་ལག་ཡོད། ང་ཚོ་མ་ཡོད་ཅོ་ར་ཁོ་དེ་ཆབ་དང་ག་དུས་དྲན་འགྲོ་དྲན་པ་བྱེད་འགྲོ། ད་ལས་གཟུགས་པོ་སྐྱོ་བོ་དེ་ཚོ་ཨ་ནེ་དེ་ཚོ་ཨ་ནེ་དེ་ཚོ་ད་བེད་ཁོ་ར་ཉི་མ་གཅིག་ཙམ་ཉལ་གོ་ཐུབ་ཀྱི་འདུག་ལ་སུ་འདྲེ། ཕྱི་ལོགས་ད་ང་ཚོ་ནང་གཙང་མ་ཆགས་ཚར་འདུག་རྟག་པར་ཁྲུས་བྱེད་འདུག་ར། ཕྱི་ལོགས་ལྡང་གི་ཡོད་མ་རེད། ཅ་ལག་གི་མཐོང་ཡོད་མ་རེད། ང་ཚོ་ལ་ཡོད་དོ་གྲིབ་དགོས་ས་ག་བ་རེད་ལབ་ན། ཕུང་པོ་སྲེག་ས། ཆང་ས་རྒྱག་ས། མི་མང་པོ་འཛོམས་ས་ལ་ང་ཚོ་གྲིབ་དགོས་ས། གྲིབ་དགོས་ས་ཅིག་ཡོད་ར། འདི་ས་ཆ་གནས་འདི་ད་ག་རང་། ད་དེ་འདྲ་ང་ཚོ་མི་མང་པོ་ཡོད་མ་རེད། སུ་གཅིག་མཐོང་ཡ་ཡོད་མ་རེད། ཅ་ལག་འདྲ་མི་འདྲ་མཐོང་ཡ་ཡོད་མ་རེད། དེ་ང་ཚོ་ག་ཅིག་ཤུལ་རྗེས་འོང་དུས་པ་ལ་ཕྱི་ལོགས་ཅ་ལག་ཅིག་སླེབས་འོང་དུས་ལྗིད་ཁོག་ཆེན་པོ་སླེབས་འོང་དུས་ང་ཚོ་ནད་པ་ཆགས་སོང་། གྲིབ་ལ་མངོན་སུམ་ཡོད། ད་དེ་ཚོ་ལ་འོ་དེ་པའི་བསང་འདྲ་བོ་དང་དེ་ནས་སྙིང་པོ་ཉར་འདྲ་དེ་ཚོ་ཕན་ཐོགས། དེ་རྗེས་དེ་ནས་ལ་སི་ཐ་མ་དེ་དང་ཧང་ལེན་རྒྱུ་རེད། ཨ་རུ་ན་ཅལ་ཕྲུ་གུ་ཅིག་ཡོད། ཨ་རུ་ན་ཅལ་གི་ཧང་ལབ་ན་འདྲེ་ལོ། ཁོ་མིང་ལ་འདྲེ་ཐོགས་སོང་། ད་ག་ཞིག་ཐོགས་ཟེར་ན། ཁོ་གི་ནང་མི་ཚང་མ་དེ་འདྲས་ཅིག་གྲོངས་སོང་། གཅིག་གི་སྣོད་གཉིས་ཀྱི་སྣོད་གསུམ་གྱི་སྣོད་ལྗང་མདའ་ལ་ས་ཆ་དེ་འདྲས་གྲོངས་སོང་། ད་ཁོ་གྲོངས་ཁོ་ལ་འདྲེ་ཞུགས། འདྲེ་ཞུགས་འོང་དུས་ད་ཁོ་གཅིག་བྱས་འོང་དུས་སྒྲུབ་དཔོན་རྩར་ཁྲིད་འགྲོ་ར། མི་བཞི་གིས་ཁྲིད་ན་ད་དུང་ཉུང་འོང་། ཧང་ལབ་ན་ད་དེ་དུས་ཁོ་ལ་མིང་ལ་ཧང་ཐོགས། ཁོ་ལག་པ་ཕར་བསྟན་ཚུར་བསྟན་མི་བཞི་ལྔ་དྲུག་འདུག་འོང་། སྒྲུབ་དཔོན་རྩར་སླེབས། སྒྲུབ་དཔོན་རྩར་སླེབས་ར་དེ་ཁོ་ཉམ་ཆུང་ཆགས་འགྲོ་གི་འདུག་ལ་སོ། སྒྲུབ་དཔོན་གྱི་ཁྲུས་བཞེས་དེ་ནས་ཆེན་འདུག་བ། དེ་སྒྲུབ་དཔོན་ཕར་འགྲོ་རུམ་སླེབས་ར་དེ་འཛུལ་འོང་འདུག་ལ་སོ། འཛུལ་དུས་ཡང་ཁོ་དཔེ་ཤུགས་ཆེན་པོ་ཆགས་འགྲོ། སྨྱོན་པ་ཆགས་སྐད་རྒྱབ་འགྲམ་ཅིག་འདུག་ལ་སོ། ཡང་ཕར་དེད་འདུག་ལ་སོ། དེད་དུས་ཡང་ཁོ་ཉམ་ཆུང་ཆགས་འགྲོ་འདུག་ལ་སོ། དེ་ནས་ཁོ་ཚོ་ལྟ་ཉན་འདུག་ལ་སོ། གལ་སྲིད་ཁྱོད་རང་སླེབས་ཀྱི་འདུག་ན་ཁ་ནས་གས་དྲག་ཏུ་སྐད་ཆ་བཤད་མེད་དུ་ཆགས་འགྲོ་གི་འདུག་ལ་སོ། ཁྱོད་རང་འཛུལ་བཅུག་ལ་སོ། ད་སྐུ་ཞབས་ཚོ་དྲན་རྒྱུ་བེའུ་ར། སྐུ་ཞབས་ཚོ་འདྲ་མི་འདྲ་ཡིན་པ་ད་ཁང་པ་ཅིག་དེ་ན་དེ་དེ་འགྲོ། ད་ཁོ་ལེས་ལེས་ལེས་ལ་ཡི་དོ་ད་ཁོ་ཨེ་དྲན་གྱི་ཡོད་ཁོ་རང་། དེ་ན་སྐུ་ཞབས་ཚང་མ་རྒྱུག་པ་ཅིག་བསྡད་འདུག་ད་ལྕགས་ད་འདྲ་མི་འདྲ་གི་ར། ཁོ་གི་ག་བ་ཟུག་ཏུ་འདི་གང་རྒྱང་ཞུས་ཞུ། ཞུ་ཞུ་ད་ཡ་ཞུ་མ་ཞུ་བྱེད་འདུག་ག་ལ། ཁོ་དཔེ་ག་གི་འདུག་སྐུ་དེ། གད་མོ་ཤོར་གི་འདུག་ས། ཨོ་དེ་གད་མོ་ཤོར་ན་འདི་ད་གཅིག་བྱེད་ཀྱི་ཡོད་ས་བསམ་བསམ་བྱོས་ར། ང་ཚོ་གི་ས་མཐོང་གི་མེད་ན་ཚེར་མ་འགྲོ་ཞིག་སེམས་བྱོས་ར། དེ་ནས་དེ་ནས་དེ་ནས་ཁོ་ཐག་རིང་སུ་ཚད་ཅིག་ལ་གྱེར་འགྲོ་ས་ན་ད་ཁོ་སྐད་བཤད་ཐུབ་བྱེད་ཀྱི་འདུག་ད་ཁོ་སྐད་བཤད་ཐུབ་ཆགས་འདུག་ག་ལ། ཁོ་ཕྱི་ལོགས་ཐོན་འདུག་ག་ལ། དེ་ཁོ་ཡིན་ན་འགྲོ་སོང་། ཁྱོད་ཀྱིས་འདི་ཞུས་སོང་། ཁོ་ཕར་བྲོས་སོང་། དེ་ནས་ཁོ་རྐུབ་སྟེགས་ཊེ་བལ་གྱི་བར་ཞིབ་སོང་། སྐྱེ་བོ་ཞུ་ནས་ཁོ་གི་སྐུ་ཞབས་དེ་གིས་འདི་འདྲ་ཞུ་འདུག་ཁོ་འདི་འདྲ་དྲན་སོང་། དེ་ནས་ཁོ་སྐུ་པར་གྱི་རྒྱབ་ཞིབ་སོང་། སྐུ་པར་རྒྱབ་ནས་ཁྱོད་ཀྱིས་འདི་འདྲ་འདི་འདྲ་བྱས་སོང་ཨ། དེ་འདྲ་བྱས་དེ་ཁོ་རྒྱུག་ནས་བླ་མ་ལ་འུ་ཐུག་ཁྲག་པོ་ར་དྲན་འགྲོ་སོང་། ཁྲག་ལྡན་སོང་འདྲ་ཟེར། ང་ཧ་ལས་དུ་བྲེལ་ཟེར་རོ། ང་ཚོ་ཁྲག་མཐོང་ཡ་རྩ་ནས་མི་འདུག་རོ། ཁོ་ཁྲག་ལྡན་སོང་འགྲོ་རེད་ཀྱི་འདུག་ལ། ཁྲག་ག་བ་ལས་ལ་ཕར་ནང་ལས་ཀྱི་འདུག་དེ་ང་ཚོ་སྐད་ཆ་རེ་བཤད་ནས་ཁུ་སིམ་ཁྲོན་པ། ལག་པ་དེར་ཨེ་འདྲས་བྱས་པ། ཁུ་འདུག་ལ་ཟེར་དེར་ཨེ་འདྲས་བྱས། དེ་ནས་དེ་པ་ད་ཚུར་ཆེ་ཁ་ཟེར་སྐད་ཆ་བཤད་དེ། ཚུར་ཆེ་ཁ་ཟེར་སྐད་བཤད་འདི་ར། ད་ངས་སྤུ་གུ་དེ་ལ། འདི་ལ་ག་རེ་འདུག་ལབ་པ། ཁྲག་འདུག་ལ། ཝེ་ལམ་སང་ཁོ་ར་ད་ང་ཡིད་ཆེས་སོང་། ཁོ་རང་ལབ་པ་ནང་བཞིན་ངས་དེ་ལག་པ་ཕྱེ་ར། དེ་ནས་ཚུར་ཕྱེད་ཀ་ཞིག་ངས་བསྟན་ཡོང་མ་ར། དེ་བྱས་ན་ངས་དེ་འདྲ་བསྟན་ཡོང་དུས་ཁོ་ཁྲག་འདུག་ལབ་འདུག་དེ་ནས་རིན་པོ་ཆེ་ས་དེ་སྐད་ཆ་འགྲོ་ད་ཁོ་ལ་དེ་འདྲ་གདོན་གྱི་གནོད་པ་འདུག་ལབ་དེ་རིན་པོ་ཆེ་གིས་གཅོད་བཏང་ར། གཅོད་ཀྱི་དེ་ཕན་ཞེ་དྲག་ཡོང་མ། དེ་ནས་ཁོང་ལ་སྦྱིན་སྲེག་བཏང་སོང་། སྦྱིན་སྲེག་བླངས་འོང་དུས་ག་ལ་དེ་ནས་ཁོ་གི་གཞུག་མ་སྒྲུང་བཤད་ཡོང་དུས་ག་ལ། ཁོ་གི་སྐྱེས་མ་ཅིག་ཨོམ་ཙེ་ལ་ཨོམ་ཙེ་ཀ་ལི་ལ་ཁོ་ཚོ་འགྲོ་འདུག་ཨོམ་ཙེ་ཀ་ལི་གིས་ད་ཁོ་ལ་གནོད་པ་སྐྱོན་འདུག་ག་ལ། ཨོམ་ཙེ་ཀ་ལི་ཟེར་ང་ཡི་འདི་འདུག་ལ་བཤད་ཡོང་འདུག་ག་ཨོམ་ཙེ་ཀ་ལི་གིས་ཁོ་རང་བླ་མ་གོང་མ་རྣམ་པ་གི་རྩ་ཆེ་དགའ་བོ་ཞིག་འདུག་དེ་ནང་ལ་བྱིན་རླབས་དྲག་པོ་ཡོད་ལེ་འདུག་གོ་ཟེར་རོ། འདི་ཁྱེར་སླེབས་འོང་དུས་ཁོ་ལ་འདི་འདྲ་བསྟན་འོང་དུས་མགོ་ཁ་ཤག་འདུག་ཁོ་ཚོ་གནོད་པ་སྐྱེལ་གྱིན་པས་ཨ་ལས། ཨོམ་ཙེ་ཀ་ལི་མཐོང་གི་ཡོད་མ་རེད། ཁོ་ད་ག་ཟེར་ད་ཁྱོད་ཁོ་ལ་གནོད་པ་སྐྱེལ་གྱིན་པས་མ་སྐྱེལ་ཨ་འགྲོ་ལབ་འོང་དུས་ཁོ་ལ་ཁོ་གི་རྗེས་ལ་སྒྲུང་ཞིག་གི་འདུག་ཨོམ་ཙེ་གིས་འདི་འདྲ་བྱེད་དུས་ཁོ་ཚོ་སྐྲག་པོ་བྱས་སོང་ལ། དེ་འདྲའི་རྫས་རིགས་དང་དེ་ཚོ་ང་ཚོ་བྱིན་རླབས་དེ་བསྟན་དེ་ཚོ་འདུག་དེ་ཚོ་ལ་སྐྲག་པོ་དེ་འདུག་ལ་ཟེར་འདུག་ད་དེ་བྱུང་འདུག་དེ་ནས་འགྲུལ་པའི་འགན་དང་སྦྱིན་སྲེག་ཚོགས་དེ་འདྲ་བྱས་ན་ཐབས་ཆག་ཅིག་ད་ཞྭ་མོ་གོན་མཁན་དེ་སླེབས་འདུག་ལ་ཟེར། དེ་ཁོ་ནང་མི་གི་ག་རེ་ལྷ་སྡུག་ཅག་ཅིག་གསོ་བསྡད་ཀྱི་འདུག་ལ་ཟེར། དེ་འདྲའི་སོང་ཙང་བྱེད་ཡོང་གནོད་པ་ཅིག་སྐྱེལ་འདུག་ག་ནང་མི་ཚང་མ་རྩ་མེད་བཏང་། ད་ཁོ་ར་གཅིག་པོ་ལྷག་སྐུ་ཞབས་ད་སྐུ་ཞབས་ཅིག་བསྡད་དེ། ད་ཁོ་མིང་ལ་དེ་འདྲ་དེ་ནི་ཁོ་མིང་ལ་ཧང་བཏགས་ཤག་ཧང་ལ་ནང་རུ་ཅག་ལ་གི་འདྲེར་ལེགས་འདུག་འོ་དེ་འདྲའི་ཞིག་ནི་ད་ག་ལོག་རེད། ང་ཚོ་གི་ནད་པ་ཡིན་ན་རེད། ཆང་ང་ཆུང་ངུ་སླེབས་དེ་ཡིན་འདིར་འདུག་ནད་པ་འདི་ག་ལོག་རེད། གཅིག་གཅིག་བྱས་སོང་། གཉིས་བྱས་སོང་། གསུམ་བྱས་སོང་ལ་འདུག་ག་ལ། ད་ལྟ་ཕན་ཐོགས་ཚ་ཤོས་དེ་དེ་འདྲའི་གནོད་པ་སླེབས་འདུག་ཁྱེད་ཚོ་རྩར་སླེབས་སོང་སླེབས་ཀྱི་ར། ཁྱེད་ཚོ་སྨན་པ་རེད། ཁྱེད་ཚོ་རྩར་འདྲ་མི་འདྲ་སླེབས་ཀྱི་ར། ད་ཁྱེད་ཚོ་འདི་ག་དེ་ཁྱེད་ཚོ་ཧ་གོ་བཅུག་ར། ཨོ་ད་བླ་མ་ཚོས་འགྲམ་འགྲམ་དགོན་པ་ད་གོ་ག་ཚོད་ཡོད་ར། ཨོ་ད་དེ་གར་བཅུག་རེད། གཅོད་བཏང་ཤོག་ལུས་སྦྱིན་གྱི་གཅོད་བཏང་། ཆང་བུ་བརྒྱ་རྩ་བཏང་། རྡོ་རྗེ་དགའ་རབ་ཀྱི་འདི་བྱེད། ལྷ་མོ་བརྒྱད་ཀྱི་མོ་རྒྱབ་ཡོད་ན་འདི་ལ་རྒྱབ། འདི་ནང་ལ་རིམ་གྲོ་ག་རེ་འདུག་ན། གླུད་དེ་ག་རེ་འདུག་ན་འདི་ཏག་ཏག་ཏག་དེ་བྱེད་ལབ་བཞག་ར། བརྒྱ་ཆ་100་མང་པོ་ཕན་གྱི་ཁྱེད་རང་ཚོ། སྨན་པ་འདི་ཕན་འདུག་ར། དེ་ནས་ང་ཚོ་གི་དུས་ཀྱི་སྙིགས་མ་ལ་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་སླེབས་འདུག་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ལངས་འདུག་ག་ལ། ང་ཚོ་གི་དེ་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ལངས་འདུག་ག་ལ། ང་ཚོ་གི་གླུད་ཀྱི་ཆོ་ག་དང་གླུད་ཀྱི་ཆོ་ག་ང་ཚོ་གི་ནད་པ་ཅིག་ན་ཚ་ན་འདུག་གི་དེ་སྔོན་མ་འདྲ་བོ་བྱས་ན་བོད་རྙིང་བོད་དཀར་ནག་ལ་ནི་འདི་འདྲ་གི་རྙིང་པ་འདྲ་བོ་བྱས་ན་མོ་དངོས་གནས་ཁོ་ར་སེམས་ཅན་ག་རེ་མ་འདི་གཏུབ་ནས་ཡར་སྟེར་གི་ལེགས་འདུག་ཕྱིས་སུ་ང་ཚོ་གི་དེ་དཀར་ཆོས་དེ་རྒྱུན་ལྟོ་གི་རིགས་ལས་འོང་འདུག་ག་ལ། དེ་གི་ཚབ་སེམས་ཅན་བཏང་གི་འདུག་བཟོས་ནས། དེ་གི་གླུད་ཀྱི་ཚབ་བཏང་ནས་ཁྱོད་རང་དེ་བྱས་དེ་གནོད་པ་མ་སྐྱེལ་ལབ་ནས་དེ་འདྲའི་རིགས་ཀྱི་གླུད་ཀྱི་ཆོ་ག་མང་པོ་ཅིག་གི་ད་ལྟ་ན་ཚ་ཆང་ང་ཅིག་མང་པོ་ཅིག་ལ་ཕན་གྱི་འདུག་ང་ཚོ་མི་ཤི་ཙ་ནས་དེ་ནས་སྲིད་ཁྱིམ་ལ་སྒྲུང་བརྗོད་དེ་ངས་རྒན་ལགས་ཁ་སང་ཞུས་ཡོད་ར། སྲིད་ཁྱིམ་ལ་མི་གྲོངས་གི་ར། མི་གྲོངས་ཚར་བའི་རྗེས་ལ། ད་ལྟ་མི་གི་ཤི་ཚར་རྒྱུ་གི་སྒོག་དེལ་ཡོད། སྒོག་དེལ་འཇམ་པོ་ཞིག་དེ་རིང་དགོང་དག་དེ་ཚོ་དོང་པེ་ཡོད། དོང་པེ་ལྕགས་ཀྱི་དོང་པེ་ཁ་བཀབ་གཅིག་དོང་པེ་བརྗོད་དེ་འགྲོ་ཞིག་སང་ཉིན་ཞོགས་ཀས་དེ་ལ་ལྟ་གི་ར། ཨེ་འདྲས་ཡར་ཁ་ཕྱེ་གི་ར། རྐང་པ་ཕྱེ། རྐང་པ་ཕྱེ་ལ་ལྟ་ནས་དེ་རིང་གི་ང་ཚོ་གི་གཤེད་ལ་ཡིན་རྒྱུ་ར། གཤེད། གནོད་པ་ཅན་གཤེད་ཡོད་ར། འདི་ག་བ་འགྲོ་མི་འདུག་ཟ་འདྲེ་ག་བ་འགྲོ་མི་འདི་ཧ་གོ་འདུག་འདི་ག་འགྲོ་ཁོ་རང་ལུང་པ་མི་དཔེ་བྱང་མ་ཡོད། ཨོ་ད་འདི་མི་ནང་འགྲོ་འདུག་ད་འདི་ན་ཞབས་བརྟན་མ་བྱས་ན་འདི་མི་འདི་འགྲོ་ཡ་རེད། ཨོ། འདི་ཧ་གོ་ད་ཡང་ལ་དྭགས་ཁ་ཤས་ལ་དེ་མཆོད་པ་བདུན་བཞག་ཡས་ནས་པླེཊ་སྒང་ལ་ཨ་ཊ་བཞག་ནས་ཡང་འདི་འདྲ་བྱེད་ཀྱི་ཡོད། གཤེད་ལ་ཡིན་འདི་100%ཡོད་རེད་ད། སྔོན་མ་ཉེ་བའི་འདི་འདྲ་གཤེད་ཅིག་རྩིས་སྐོར་འདི་འདྲ་གཤེད་ལ་འདུག་ག་ལ། གཤེད་དེ་ལ་དྭགས་ཕྱོགས་ལ་ཡང་འདི་འདྲ་བེར་ལ་བཅོས་ན་ཁམས་པ་དེ་ཚོ་ཞེ་དྲག་བརྩི་གི་མི་འདུག་གཤེད་གཤེད་ཞེ་དྲག་ཧ་གོ་གི་མི་འདུག་ད་ལ་དྭགས་ཕྱོགས་ལ་འདི་དཔེ་བརྩི་གི་རེད། གཤེད་ཅིག་སྤུངས་འདུག་ག་ལ། བྱང་ཕྱོགས་གང་ཡིན་ཞེས་ནང་མི་དྲུག་འདུག་དེའི་ནང་ལ་ཁྱི་སྒོ་ལ་ཁྱི་ཞིག་འདུག་ཁྱི་དེ་ཡང་དམར་པོ་རེད་འདུག་དེ་ནི་ནང་གི་ཨ་མ་དེ་ལ་དབང་པོ་སྐྱོན་ཅན་རེད་འདུག་ལབ་ནས་དེ་འདྲའི་སླེབས་འདུག་དེ་འདྲའི་ཅིག་ཆ་ཚང་གྲིབ་གཅིག་བཀོག་འདུག་ཏག་ཏག་བྱང་ཕྱོགས་རེད་ཟེར་བ། དེ་འདྲའི་ཅིག་དེ་དེ་བྱུང་ནོ་པ་ཡིན་ན་དེ་ཞབས་འདྲེན་རིམ་གྲོ་པོར་ཆེའོ། དེ་མ་བྱས་ན་ཡང་ཕ་རོ། ཚེ་སྲོག་འགྲོ་བ་དང་ཉེན་ཁ་འགྲོ་བ་དེ་མིན་ན་ང་ཚོ་གོ་སྒྲིག་ལ་ཡིན་འདུག་ འོ་དེ་འདྲའི་གྲས་ཀྱི་ད་ག་ལོ་རུ་ང་རང་གི་ཁ་ཐུག་མཐོང་བསྡད་ཡོད་དུ་མི་འདུག་ད་ཅོན་ཏ་ར་དང་དེ་ཚོ་ལ་འདི་དཔེ་ཞིག་རེད། གཟའ་ཉི་མ་གྲོངས་ན། འདི་དེ་ཚོ་གཟའ་ཉི་མ་གྲོངས་གི་ར། གཟའ་ཉི་མ་གྲོངས་འདུག་ག་ལ་ད། ཕྱོགས་བཞི་ལ་ཡིག་ནང་འགྲོ་རྒྱུ་ཀླུ་གི་འདི་ཁུར་བླུགས། འདི་ག་ལ་མེ་ཁུར་བླུགས། འདི་ག་ལ་ཆུ་ཁུར་བླུགས། དེ་གང་ལ་ས་ག་འདི་ག་ལ་ཚ་ཚ་ནག་པོ་བཞག་དེ་མནན་པ་ཅིག་རེད། དེ་ཞིག་ད་འདི་བྱས་རེད། མི་གྲོངས་ཚར་ད་འདི་བྱེད་འོ་མ་ཟད་མི་མང་ནང་མི་འདི་གིས་བི་ཌིའོ་བཟོ་གི་འདི་འདྲའི་བཟོ་ར་བླ་མ་ཚོ་ད་ང་འགྲེལ་བཤད་རྒྱག་དགོས་ང་རང་ཅིག་སྐད་བཏང་ར། ད་ཉིད་ཀྱི་འདི་མནན་པ་དེ་བྱས་ཚར་ན་ཁྱེད་ཚོ་སེམས་ཁྲལ་མ་བྱེད་དེ་འདྲ་ལབ་འོ་ད། དེ་འདྲའི་ལབ་ཚར་ཞིག་ན་ཁོ་རང་ཚོ་གི་དཔེ་ཚོ་ཅོན་ཏ་ར་རུ་ན་ཁོ་རང་ཚོ་གི་དྲ་རྒྱ་ཅིག་འདི་ཝ་ཙབ་གི་གུ་རུབ་ཅིག་ཡོད་རེད། བི་རིན་གུ་ར་འདི་ནང་བཏང་། ཨོ་ད་ཉིད་མི་ཚང་མ་རྣམ་རྟོག་ཟ་དུས་ར་ཚང་མ་གི། ཨོ་ད་ཉིད་ཀྱི་འདི་ཆོས་འདི་བྱས་ཚར་པ་ལ་ད་མི་འདི་ཚོ་ཨོ་ད་ཞིག་ཧུ་དེ་ནི། ཨོ་འདི་གི་ཁོ་ཚོ་གི་ད་ལྟ་ལུང་པ་ལུང་པ་ལ་འདི་ཁྱད་པར་འདུག་དེ་ནང་ད་ཚང་མ་རྣམ་རྟོག་རེད་ལབ་ན་འཇོག་ཐུབ་འདུག་ག་ཚོད་རྣམ་རྟོག་རེད་ཤག་ཟེར་ན་ཡང་འདི་ལོག་འདི་འདྲ་ལས་འོང་། འདི་ཚོ་རྣམ་རྟོག་རེད་ལབ་ན་འགྲིག་གི་མི་འདུག་ར། ཡང་མངོན་སུམ་རྣམ་རྟོག་མ་རེད་ལབ་ན་འདི་བསྟན་ཤོག་ལབ་ན། དཔེ་ར་འདི་དེབ་རེད་ལབ་ན་བསྟན་འདུག་འདི་མའིག་རེད་ལབ་ན་བསྟན་འདུག་འདི་ཀབ་རེད་ལབ་ན་བསྟན་འདུག་འདི་ཊེ་བལ་རེད་ལབ་ན་བསྟན་འདུག་ད་དོན་འདི་ཁྱད་མཚར་ཞིག་རེད། བསྟན་ལབ་ན་ཡང་བསྟན་མི་འགྱུར་འདུག་འགྲེལ་བཤད་བརྒྱབ་ན་ད་པར་གྱི་དོན་ལ་འདི་འདྲ་རེད་ལབ་མ་གཏོགས་པར་དམིགས་སུ་ཁོ་འདི་ནང་ལ་འཛུལ་ནས་ཁོ་ཅིག་དཔྱད་པ་བྱས་ཀྱི་བ། ད་རྩོད་པ་རྩོད་འདི་འདྲའི་དོན་མི་འདུག་ཅིག་ག་རེ་བ་ཅིག་རྣོ་མཐོང་ལ་ག་རེ་ག་རེ་སྦས་བཞག་རྒྱུ་འདུག་ཅིག་ང་ཚོ་ནག་རྩིས་ལ་ཡོད་དེ་འདྲ་ཡིན། ལོག་མིན་ལ་ག་རེ་ལབ་ན་ཡང་དམིགས་བསལ་འགྲེལ་བཤད་དྲག་པོ་རྒྱག་ཡ་མི་དགོས་ཞེས་རེད། ལོ་བྱེ་བ་ལོ་ཡ་རེད་ལབ་ཡ་རེད་ཅིག་འགའ་ཤས་མ་ལབ་ཡ་མི་དགོས་རེད་ཅིག་རོ། དེ་ནང་འདི་གི་ལོག་མིན་ལ་ཅིག་སྐོར་འོང་དུས་ཕར་སླེབས་འོང་དུས་འབྲས་བུ་ག་སླེབས་འོང་དུས་ག་ལ། ཁྱོད་དེ་འདྲ་ཆགས་འདུག་ཁྱོད་དེ་འདྲ་རེད་འདུག་ད་ད་ལོ་ཁྱོད་དེ་རེད་འདུག་ད་ད་ལོ་ཁྱོད་རང་ཁྱོད་རང་གཉིས་མེད་བྱེ་བྲག་རེད་འདུག་ད་འདི་འདི་རེད་འདུག་ད་དེ་འདྲས་བསྟན་འོང་དུས་འོ་དེ་འདྲ་རེད་འོ་དེ་འདུག་ད་ཁྱེད་རང་དེ་ན་དེ་ད་དེ་ཁོ་མ་མྱོང་དེ་འདྲས་ད་ལོ་གསར་པ་ཚོ་ད་ཁོ་མ་མྱོང་བ།